འདོད་ཀྱི་ཡོད་པ། རེ་བ་ཡོད་པ་ཅིག་རྩད་གཅོད་བཏང་དུས་ད་སེམས་མེད་ཏིག་ཙི་སྤྲོ་སིང་སིང་ལ་བྱེད་ཀྱི་རེད་པ། དེ་ཙམ་སྡུག་པོ་བྱེད་དགོས་མི་འདུག་སྐྱོ་དགོས་མི་འདུག་ངས་ན་ཚ་དེ་བཟོ་ཡ་ཡོད་རེད་ས། སྨན་ཁང་ནས་བཟོ་ཐུབ་ཀྱི་རེད་ས། དྲག་གི་རེད་ས། ཨ་ནི་གཞི་ནས་གཟུགས་པོ་ཡ་སྤྲོ་སིང་སིང་ཞིག་ཆགས་འདུག་ག་དེ་ནས་གཞི་ནས་ང་རང་ཚོ་རྒྱུད་ལ་ཡོད་དུ་མྱོང་གི་ཡན་ལག་16་ནང་ལ་མ་རིག་པ་ཟེར་བདག་འཛིན་ཟེར་དེ་སྤང་རྒྱུ་ཡོད་རེད་ཨ་བསམ་བསམ་བློ་ལེན་དུས་ད་སྦུག་སུ་དོགས་པ་བྱེད་དགོས་རྒྱུ་མཚན་ཅི་མི་འདུག་ག་སྡུག་སྐད་རྒྱག་དགོས་རྒྱུ་མཚན་ཅི་མི་འདུག་ག་མེད་པ་བཟོ་ཐུབ་ཀྱི་རེད་བསམ་བློ་དུས་ད་སྤྲོ་སིང་སིང་ཞིག་སྡོད་ཡ་འདུག་ག་དེ་བྱས་དུས་ད་ཨ་ནི་སྟོང་ཉིད་ལ་ཡ་དེ་ཚན་གྱི་གཅིག་བཙན་དོན་ལ་ཡ་དཔེ་ཆ་ལྟ་དེ་ཤུགས་ཆེ་རུ་འགྲོ། ཤུགས་ཆེ་རུ་འགྲོ། ཆོས་བྱེད་ཡག་དུས་ཚོད་དེ་མང་རུ་འགྲོ། དེ་ག་ལ་ཕར་བརྒྱ་ཆ་100་ཐམ་པ་ཕར་བློས་བཀལ་ཞིག་འགྲོ་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་སྟོང་པ་ལ་གོ་བ་ཆགས་ཀྱི་ཡོད་མ་རེད། ཐར་པ་ལ་གོ་བ་ཆགས་ཀྱི་ཡོད་མ་རེད། ཐར་པ་ཁས་ལེན་གྱི་ཡོད་རེད། ནང་པ་སོང་ཙང་ཐར་པ་ཁས་ལེན་གྱི་ཡོད་རེད། སྟོང་ཉིད་ཁས་ལེན་གྱི་ཡོད་རེད། གོ་བ་ཁྱོན་ཆགས་ཀྱི་ཡོད་མ་རེད། དེ་སོང་ཙང་ད་ང་ཚོ་ད་རེས་འདི་ལེའུ་9་པའི་ནང་ལ་ཡང་ད་ང་ཚོ་ནང་ཆོས་ངོ་སྤྲོད་འདྲ་པར་ཞིག་རེད། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྐོར་ད་ཤུགས་ཆེན་པོ་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་ད། འོ་འདུག་སེ་ཡིན་ད། ད་ནི་འདི་ང་ཚོ་སྔོན་འགྲོའི་ཆོས་བཤད་སོ་ཞེས་ད་དེ་གཟིགས་ཤོག་ཨ། ང་ཚོ་སོ་སོས་ཕྱག་དཔེ་ཁྱེར་དུས་ནི་ཕྱག་དཔེ་གཟིགས་ཤོག་སྔ་མོ་རྒྱ་གར་ལ་ཡང་སློབ་དཔོན་དབྱིག་གཉེན་ཞུ་མཁན་རྩ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ཁོ་རང་ཞོགས་པ་སྔ་པོ་ནས་ཡར་བཞེངས་བྱས་ཕལ་ཆེར་ཆུ་ཚོད་4་པ་5་པ་དེའི་ཁ་ཐུག་ཐོག་ནས་ཡར་བཞེངས་བྱས་ཕྱག་དཔེ་སྐྱོར་གྱི་ཡོད་ས་རེད། དཔེ་ཆ་སྐྱོར་བྱས། ཕྱག་དཔེ་སྐྱོར་བྱས་བཞུགས་དུས་དང་ཁོ་རང་བཞུགས་དུས་དེ་གཟིམ་ཤག་གི་སྒེའུ་ཁུང་འོག་དེ་བོང་གུ་གཅིག་གི་ཚང་ཡོད་ས་རེད་འདུག་ག་ཁོ་བོང་གུ་དེ་ཞོགས་པ་སྔ་པོ་སོང་ཙང་ཁོ་མཐོང་གི་ཡོད་ས་མ་རེད། ཨ་ནི་ཁོས་གཅིག་ཕྱག་དཔེ་སྐྱོར་དུས་དེ་དཔེ་གོ་ཐུབ་ཀྱི་ཡོད་ས་རེད། གཞུག་ཏུ་སློབ་དཔོན་དབྱིག་གཉེན་སྐུ་ཚེ་རིང་པོ་ཞེ་པོ་བཞུགས་པ་རེད་ད། ཨ་ནི་བོང་གུ་དེ་ཤི་བྱས། མི་ལུས་ལེན། མི་ལུས་ལེན་པ་ཙམ་དུ་མ་ཟད་པར་སློབ་དཔོན་དབྱིག་གཉེན་གྱི་དགེ་ཕྲུག་ཅིག་ལ་སྐྱེས་བྱས། གཞུག་གུ་དཔེ་ཆ་མཁས་པོ་ཞེ་པོ་ཅིག་ཆགས་པ་རེད། ཧ་ལས་པའི་དཔེ་ཆ་མཁས་པོ། ཁོ་རང་ལས་ཅིག་མཛོད་རང་གི་སློབ་མ་སུ་འདུག་སློབ་དཔོན་དབྱིག་གཉེན་ལས་མཁས་དེར་བཞག་ཆགས་འདུག་ཨ་ནི་དེ་དགེ་ཕྲུག་དེ་གའི་སྒང་ག་ཡམ་ལ་ཕྱིན་བྱས་ཁོ་གཞུག་གུ་དཔེ་ཆ་བལྟས་ཡོང་དུས་ཁོ་འཛིན་གྲྭ་གཅིག་པ་དེ་གའི་སྤུ་གུ་དེ་གའི་དྲིས་བྱས། འཛིན་གྲྭ་གཅིག་པའི་སྤུ་གུ་དེ་གའི་གཅིག་ཟླ་བ་གཉིས་གསུམ་དཀའ་ལས་རྒྱག་སོང་ནས་ཁོས་ཉི་མ་གཅིག་ལ་ཤེས་འགྲོ་གི་ཡོད་རེད། ཞེ་པོ་མགྱོགས་པོ་ཤེས་འགྲོ་གི་ཡོད་རེད། ཡམ་ཞེ་པོ་ཅིག་ཕྱིན་བྱས། ཨ་ནི་བཀའ་འདྲི་ཞུས་འདུག་ག་ཁོ་དེ་འདྲས་ཀྱི་ད་སློབ་སྦྱོང་ཡག་པོ་དང་དཔེ་ཆ་ཡག་པོ་ཞེ་པོ་དང་རིག་པ་ཡག་པོ་ཞེ་པོ་ཅིག་ཡོང་དགོས་དེ་ག་རེ་རེད་ཟེར་ལབ་དུས་ཁོ་སྔོན་མ་བོང་གུ་དེ་རེད། ཁོ་བོང་གུ་ཅིག་བྱས་ཞོགས་པ་དེ་ཉལ་བསྡད་པའི་ཁ་ཐུག་ལེན་དུས་སློབ་དཔོན་གྱིས་རྟག་པར་བཞིན་དཔེ་ཆ་སྐྱོར་ཡ་དེ་གི་ཁོ་ཨམ་ཅོག་ནང་ལ་གོ་གི་ཡོད་རེད། འོ་དེ་བག་ཆགས་བཞག་པ་རེད་བཤད་བྱས། ང་ཚོ་འོ་དེ་ད། ད་རེས་ཕལ་ཆེར་གོ་ད་གོ་གི་མ་རེད་དེ། བག་ཆགས་ཤིག་དེ་སོང་ཙང་གཟབ་གཟབ་བྱས་ཉན་ཤོག་ད་ང་ཚོ་དེ་འདྲ་མང་ཞུ་གི་ཡིན་ད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་ལ་དོན་དུ་གསུངས། དེ་ཡིས་ཤེས་ན་སྡུག་བསྔལ་དང་། ཞི་བར་འདོད་པའི་ཤེས་རབ་སྐྱེ་བྱས། ད་འདི་ཤོ་ལོ་ཀ་གཅིག་པོ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་དགོས་རེད་ད་ཟེར་བྱས། འོ་ད་འདི་བཤད་ཀྱི་ཡོད་རེད། ཤེས་རབ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། དཔེ་ཆའི་དོན་དག་ག་རེ་ཡིན་ན་ལས་འདི་རེད་འདི་མ་རེད་ཟེར་ཡག་གི་རབ་ཏུ་རྣམ་པར་འབྱེད་པ། རྩད་གཅོད་བཏང་མཁན་བརྟག་དཔྱད་བྱེད་མཁན་དེ་འདྲའི་གི་ཤེས་རབ་ཅིག་ང་ཚོ་རྒྱུད་ལ་ངེས་པར་དུ་སྐྱེ་དགོས་ཀྱི་རེད་ད་ཟེར། གལ་ཆེན་པོ་རེད་ད་ཟེར་ནས་འོ་ད་དེ་གསུངས་བསྡད་ཀྱི་ཡོད་རེད། ད་ཡན་ལག་འདི་དག་ཐམས་ཅད་ཟེར་ཡག་འདི་ང་ཚོ་ཆུང་ས་ཡན་ཆད་ཕུད་པ་ཡན་ཆད་ནས་ཅེས་ད་དགེ་བ་ག་འདྲས་ཅིག་བསགས་ཤེ་ན་ལས་དེ་ཐམས་ཅད་ལོ་ལ་ངོས་འཛིན་བྱེད་སྟངས་གཅིག་འདུག་ག་དགེ་བ་ག་འདྲས་ཅིག་བསགས་ཤེ་ན་ལས་དེ་ཐམས་ཅད་ལོ་གང་ག་ཡན་ལག་འདི་དག་ཐམས་ཅད་ཟེར་དུས་དཔེར་ན་ང་ཚོ་ཡན་ཆད་ཕུད་ཀྱི་ཡོད་ནའི་འདྲ། སྐོར་ར་འགྲོ་གི་ཡོད་ན་ཡང་འདྲ། ཁ་འདོན་བྱེད་ཀྱི་ཡོད་ན་ཡང་འདྲ། ང་ཚོ་དེ་རིང་འདིར་གསུང་ཆོས་ཉན་འདོད་ཡོད་ན་ཡང་འདྲ། ད་ང་ཚོས་ཅིག་དགེ་བ་ག་འདྲས་ཅིག་བསགས་ཤེ་ན་ལས་དེ་ཐམས་ཅད་ལོ་གང་ག་སྟོང་ཉིད་རྟོགས་པའི་ཤེས་རབ་མ་སྐྱེས་པ་སྐྱེ་ཡག་གི་ཐབས་ཤེས་ལ་ཡང་ད་འགྲོ་བ་ཅིག་དགོས་ཀྱི་ཡོད་རེད་ད་ཟེར་ནས་འོ་ད་དེ་གསུང་གི་ཡོད་རེད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་མ་སྐྱེས་པ་སྐྱེ་ཡག་གི་ཐབས་ཤེས་ལ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ཞིག་དགོས་ཀྱི་ཡོད་ད་ཟེར་ནས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡག་གི་ཐབས་ཤེས་ལ་འགྲོ་བ་ཞིག་དགོས་ཀྱི་ཡོད་རེད་ཟེར་ནས་དེ་གསུང་གི་ཡོད་ད། ང་ཚོ་འདི་གསུངས་འདུག་ཨ། རྗེ་བཙུན་འཇམ་པའི་དབྱངས་ཀྱིས་སྟོན་པ་བཀའ་དྲིན་ཅན་ལ་ཡང་ཉི་མ་གཅིག་ཚར་གཅིག་ཡང་བཀའ་འདྲི་ཞུས་འདུག་ཨ། ཨ་ནི་སྟོན་པ་བཀའ་དྲིན་ཅན་འཇིག་རྟེན་ལ་བྱོན་ནས་ཆོས་མང་པོ་ཞེ་པོ་ཅིག་གསུངས་པ་རེད། སྟོན་པ་སངས་རྒྱས་འཇིག་རྟེན་ལ་བྱོན་བྱས་ཆོས་གསུངས་པའི་དགོས་པ་དེ་ག་དུས་འགྲུབ་ཀྱི་རེད་ཞེས་བྱས་འོ་དེ་ཞུས་པ་རེད། དེ་ཞུས་འདི་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་ཨ། མི་སུའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་ག་དུས་སྐྱེ་ཐུབ་སོང་ནས་དེ་དུས་ནི་ང་འཇིག་རྟེན་ལ་བྱོན་པའི་དགོས་པ་གྲུབ་པ་ཡིན་ཞེས་དེ་གསུངས་འདུག་ཨ། ད་ང་ཚོའི་ངོས་ནས་བསམ་བློ་བཏང་ཡོང་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ལ་བྱོན་པའི་དགོས་པ་གྲུབ་བསྡད་རེད་ཟེར་ན། ད་ང་དཔེ་ཆ་ཉན་ཡག་འདུག་ང་རྒན་ལགས་མཇལ་ཡག་ཡོད། གསུང་ཆོས་ཞུ་ཡག་ཡོད། ཁ་འདོན་བྱེད་ཡག་ཡོད། མཎྜལ་བསགས་ཡོད། དེ་འདྲའི་ཟེར་ཡག་ཅིག་མ་གཏོགས་གང་ཡང་ལབ་ཐུབ་མ་སོང་ང་། ད་ད་ལྟ་དེ་རྗེ་བཙུན་འཇམ་པའི་དབྱངས་ལ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཞལ་དྲོ་མ་རང་ནས་མར་བཀའ་གནང་ཡོང་དུས་གང་ཟག་སུའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཐུབ་སོང་ན་ཁོའི་ངོས་ནས་ང་འཇིག་རྟེན་ལ་བྱོན་པའི་དགོས་པ་གྲུབ་པ་ཡིན། ང་འཇིག་རྟེན་ལ་བྱོན་ཡག་ཏུ་ཁོའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་སྐྱེ་རོགས་བྱས་ན་བསམ་བྱས་འདུག་སེ་ཡོང་པ་ཡིན་ད་ཟེར། འོ་ད་དེ་རེད། བྱས་ཙང་ང་ཚོ་འདུག་བལྟས་འདུག་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ལ་བྱོན་ཡག་འདི་ཆོས་གསུང་གར་ཕེབས་པ་རེད་བྱས། ཆོས་གསུང་ཡག་དེ་ག་གི་ཆེད་དུ་རེད་ཟེར་ན་ང་ཚོའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་རྒྱུད་ལ་སྐྱེ་ཡག་གི་ཆེད་དུ་རེད་ད་ཟེར། འོ་ད་དེ་ཟེར་དེ་ག་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡག་དེ་ང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད་ད། དེའི་སྟོང་པ་དེ་ཅང་མེད་ཅི་མེད་གང་ཡང་མེད་པའི་སྟོང་པ་དེ་འདྲ་ཟེར་གྱི་ཡོད་མ་རེད། ག་གེ་མེད་པའི་སྟོང་པ་སྟོང་རྐྱང་རེད་ཟེར་ཡག་དེ་འདྲ་ཟེར་གྱི་ཡོད་མ་རེད་ད། འདིའི་སྟོང་ཉིད་ཟེར་ཡག་འདི་གནས་ཚུལ་ངོ་མ་ངོ་ད་བདེན་པ་བདེན་འདུག་ཡིན་ལུགས་མིན་ལུགས་འོ་དེ་རྩད་གཅོད་ཐུབ་དེ་འདྲ་ཅིག་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ནས་འོ་ད་དེ་ལབ་ཀྱི་ཡོད་རེད། དཔེར་ན་ཡག་པོ་ཡིན་ན་ཡག་པོ་རང་ཡིན་པ་དཔེ་ངོ་མ་ངོ་ད་ཡིན་དུ་ཀྱོག་གི་རྩད་གཅོད་ཐུབ་འགྲོ་ཡ། ད་ག་ད་ང་ཚོ་དོན་དམ་པའི་སྡོད་ལུགས་ངོ་བོར་གཅིག་ཡོང་དུ་ཡོད་རེད་པ། འོ་དེ་ལ་ཡང་སྟོང་ཉིད་ཟེར་ནས་འོ་ད་དེ་ལབ་དུ་ཡོད་རེད་ད། ད་ང་ཚོ་ཨེ་འདྲ་མི་འདུག་གས། ང་ཚོ་ནམ་རྒྱུན་དུས་རྒྱུན་དུ་གཅིག་གི་བསམ་བློ་བཏང་དུས་ཆུ་ཚོད་24་ནང་རེད་པ། གང་ལ་ཞིག་ང་ཚོ་ད་ལྟ་བར་དུ་མི་ཚེ་སྐྱེལ་བཞིན་ཡོད་གི་དེའི་ནང་ལ་ཡང་ཁ་ཕྱོགས་ལ་ཅིག་ལྟ་ཉེན་ཡིན་ན། ད་ང་ཚོ་ནམ་རྒྱུན་མི་ཚེ་སྐྱེལ་འདོད་དང་ཆུ་ཚོད་24་ནང་ལ་ཡང་བདེ་སྡུག་གི་འགྱུར་བ་ཅིག་སྐར་མ་སྣ་ཚོགས་པ་ད་ཅིག་སྐྱིད་མ་སྐྱིད་ག་འདྲ་ཅིག་བསམ་བློ་ལ་འཁོར་དུས་ནས་དེ་ཚོའི་དུས་ཡིན་དུས་ཁག་གཉིས་ནང་ལ་འདུ་ཆོག་གི་འདུག་འཕྲལ་གྱི་མིག་ལ་སོགས་པའི་སྒོ་ལྔའི་དབང་ཤེས་དེ་ལ་ཡང་མིག་རྣ་བ་སྣ་ལྕེ་བྱས་ནས་དེ་གས་ལ་ཡང་འཕྲལ་གྱི་ངང་དུ་མཐོང་ཚུལ་ཅིག་ཡོད་དེ་འཇོག་གི་དེ་འདྲས་ཀྱི་རིགས་གཅིག་བྱས། རིམ་པ་རིགས་གཅིག་བྱས། ཡང་འཕྲལ་གྱི་སྣང་ཚུལ་རང་མ་ཡིན་པས་དེའི་རྒྱབ་ལོགས་དེ་ལ་ཕུགས་རྒྱང་དེ་ལ་ཡང་རྒྱབ་ལོགས་དེ་ལ་ཡོད་དེ་འཇོག་གི་ཡང་ཁོ་རའི་ངོ་མ་ངོ་ཐོག་ཁོ་རའི་གཤིས་ཀྱི་རིགས་གཅིག་དང་ངོ་མ་ངོ་ཐོག་ཁོ་རའི་རང་བཞིན་རིགས་གཅིག་གཅིག་བྱས་རྗེས་རིགས་གཉིས་ཙམ་ཅིག་ཡོང་ཆོག་གི་འདུག་ག་ དཔེར་ན་ང་ཚོ་མི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ལས། ཚོང་པ་ཅིག་ལ་ཆ་མཚོན་པ་ཡིན་ན་ཁོས་ཚོང་གི་ཁ་གཏད་དེ་འདྲ་དང་ཚོང་གི་རོགས་པ་དེ་འདྲ་བཙལ་སྤྲོད་པའི་ཁ་ཐུག་ལ་ཡང་ཁོའི་གཤིས་ཀྱི་བསྟན་ཕྱོགས་ཀྱི་འཕྲལ་གྱི་སྣང་ཚུལ་ཅིག་སྐད་ཆ་ཤོད་སྟངས་རེད། རྣམ་འགྱུར་སྟོན་སྟངས་རེད། བྱེད་སྟངས་རེད། ཉམ་ཆུང་ལུགས་རེད། དེ་འདྲ་གི་ཐོག་ནས་འཕྲལ་གྱི་ཅིག་སྤྱོད་ལམ་འཁྱེར་སྟངས་རེ་ཅིག་བྱས། ད་དུང་ཡང་མིའི་ཁྲོད་ནས་ཚུར་སླེབས་ཚར་ནས་ཁོ་རའི་ཁྱིམ་ཚང་ནང་བསྡད་ཤེས་པའི་ཁ་ཐུག་དང་ཁོ་རའི་ཅིག་ཚོང་ཁང་ནང་སླེབས་ཚར་བའི་ཁ་ཐུག་ཁོ་རའི་འོག་མང་ཚོགས་དེ་གི་ཁ་ཐུག་སླེབས་ཚར་དུས་ད་ཡང་ཁོ་སྦོམ་པོར་ཅིག་བྱས་བྱས་ཅིག་ཞར་ཅིག་བྱས་བྱས་གཤིས་ཀྱི་མི་འདྲ་བའི་རིགས་གཉིས་འདུག་ད་ང་ཚོ་ཆོས་ཐམས་ཅད་ལ་ལོག་པ་དེ་ནི་རིགས་གཉིས་ཡོད་རེད་ཞེས་རེད། ཀུན་རྫོབ་པའི་ངོ་བོ་ཟེར་ཡ་ཅིག་དང་དོན་དམ་པའི་ངོ་བོ་ཟེར་ཡ་ཅིག་འཕྲལ་གྱི་སྣང་ཚུལ་ང་ཚོ་མཐོང་ཚུལ་གྱི་གཅིག་བྱས། དངོས་པོའི་གནས་ཚུལ་ལ་ག་འདྲ་ཡིན་མིན་གྱི་ཁོ་རེ་གཅིག་བྱས་བྱས་རིགས་གཉིས་ཡིན་གྱི་འདུག་ག་དཔེར་ན་ང་ཚོ་སྐབས་རེ་སྐབས་རེ་ཅིག་ཟ་ཁང་ཚོང་ཁང་དེ་འདྲ་ད་དེ་འདྲ་ནང་འགྲོ་བསྡད་པའི་ཁ་ཐུག་ལ་ཡང་ཡི་གེ་གཅིག་ཚོང་ཁང་ནང་ལ་བྲིས་ཤོག་དེ་དང་ཟ་ཁང་ནང་བྲིས་ཤོག་གི་ལྟོ་ཆས་དེ་དེ་ཚིག་སྒང་ལ་ཕར་བལྟས་དུས་ལྟོ་ཆས་དེ་བལྟས་ཡོང་དུས་ཚོས་གཞི་དེ་སྙིང་རྗེ་མོ་ཞེ་པོ་ཅིག་བྱས་རེད་བ། ཨ་ནི་ཅིག་ཆུར་བཅས་ཅིག་ཟིལ་པར་བཅས་བལྟས་ཚེ་ཡོད་དེ་འདྲ་ཐང་ཐུང་ཐུང་ཅིག་ཡིན་མདོག་ཁ་པོ་ཞེ་པོ་ཅིག་ད་དེ་ཅིག་ཟ་རྒྱུ་ན་ད་མངར་མོ་ཞིམ་པོ་ཞེ་པོ་ཅིག་མེད་འགྲོ་ཟེར་ཅིག་ལ་ཡ། ད་དུང་ཅིག་མཛུབ་གུ་ཅིག་ཟ་ད་སྐྱུར་པོ་སྐྱུར་རྐྱང་དེ་འདྲ། ཁོ་འཕྲལ་གྱི་སྣང་ཚུལ་ལ་ཡང་ཞིམ་མདོག་ཁ་པོ་ཡིན་མདོག་ཁ་པོ་ཞེ་པོ་ཅིག་མཐོང་དུས་ཡང་གཅིག་བྱས། དངོས་པོའི་གནས་ཚུལ་ལ་ཡང་ད་ནི་ཕ་གིའི་འཕྲལ་གྱི་སྣང་ཚུལ་ལ་ཡིན་མདོག་ཁ་པོ་དེ་མ་ཡིན་པས་དེ་ལས་ལྡོག་སྟེ། སྐྱུར་པོ་ཞེ་པོ་ཅིག་དང་ཡང་མིན་ན་ཁ་ཚ་པོ་ཞེ་པོ་ཅིག་ཡང་མིན་ན་ཁ་ཏིག་ཞེ་པོ་ཅིག་རྒྱབ་དོན་གཅིག་བྱས་བྱས། དངོས་པོའི་གནས་ཚུལ་གྱི་འགྲོ་སྟངས་ལ་གཅིག་བྱས་བྱས་གཉིས་འདུག་གཉིས་ཡང་འདི་ག་ད། ད་ད་ནི་ང་ཚོ་སྟོང་ཉིད་སྟོང་ཉིད་ཟེར་ཡ་དེ་དངོས་པོའི་གནས་ཚུལ་གྱི་འགྲོ་སྟངས་དེ་རེད། འོ་དེ་ཤེས་མ་དགོས་རེད་ཟེར་ནས་འོ་དེ་དེ་རེད། ད་ང་ཚོ་དཔེར་ན་ང་ཚོ་དགོངས་པ་བཞེས་ཨ། ང་ཚོ་དཔེར་ན་ཚོང་པ་ར་ཅིག་ལ་ཆ་མཚོན་པ་ཡིན་ན་ཁོས་ཚོང་གི་མ་རྩ་བཏང་བྱས་ཚོང་འདྲ་མི་འདྲ་བརྒྱབ་བསྡད་པའི་ཁ་ཐུག་ལ་ཡང་ཕ་ནས་ཚུར་ཚོང་གི་ཁ་གཏད་དེ་གས་ཅིག་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་པའི་ཁ་ཐུག་ལ་ཡང་ད་ཁོས་འཕྲལ་གྱི་སྣང་ཚུལ་དེ་གཅིག་པོ་ལ་ཡིད་ཆེས་བྱེད་ཀྱི་བསྡད་ན་ཁ་ལུད་ཤོར་ཡ་ཉེན་ཁ་ཡོད་རེད། གྱོང་རག་ཉེན་ཁ་ཡོད་རེད། ཁོས་འཕྲལ་གྱི་སྣང་ཚུལ་ལ་ཁོས་ཕྱོགས་གཏོགས་བཤད་ཀྱི་རེད། ཁོ་ལ་མ་རྩ་ཡོད་ལུགས་ཏག་ཏག་ཁོ་ལ་ངོ་ཤེས་མ་མང་པོ་ཡོད་ལུགས་ཏག་ཏག་ཁོ་ལ་ཚོང་ཁང་མང་པོ་ཡོད་ལུགས་ཏག་ཏག་ཁོ་ལ་དོན་དེ་གཅིག་འབྲེལ་བ་རྒྱ་ཆེན་པོ་ཡོད་ལུགས་ཏག་ཏག་ད་ཞེ་པོ་བཤད་ཀྱི་འདུག་བ། ཡིན་ནའང་ཁོས་འདི་ད་ལྟ་བཤད་བཞིན་ཡོད་དེ་རེད། ཁོ་དངོས་གནས་འདི་ག་ཚད་ཀྱི་འཇོན་ཐང་རེད། མ་རྩ་རེད། ཚོང་གི་འགྲོ་སྟངས་ཡོད་རེད་ཡོད་མ་རེད། ང་ཚོས་རྩད་གཅོད་བཏང་དགོས་ཀྱི་འདུག་བ། ད་འདི་འདྲའི་རྩད་གཅོད་མ་བཏང་བ་བྱས་ཁོས་ད་ལྟ་བཤད་ཤོག་གི་སྐད་ཆ་དེ་གཅིག་པོ་ལ་ཡིད་ཆེས་བྱས་བྱས་ང་ཚོ་དངུལ་དེ་གི་གང་གི་ཁོ་ལག་པར་སྤྲད་བྱས་འོ་ད་བྱས་ན་ཡོང་ང་དཔེ་ཡིད་ཆེས་སོང་། ཁྱེད་རང་གི་ཚོང་རྒྱག་རོགས་ཞེས་བཤད་བྱས་འོ་ད་ཁྲི་100 200་ག་ཚད་རེད་ལ་ཆ་ཚང་ཁོ་ལག་པར་སྤྲད་བཞག་པ་ཡིན་ན། ཁོས་ད་ལྟ་མིའི་འཁྲིས་ལ་སླེབས་དུས་ཡང་སྐད་ཆ་ཁ་སྙན་པོ་བྱས་ནས་བཤད་དུས་ཡང་གདོང་ཅིག་བསྟན་དུས་ཡང་དེ་ཁོ་རའི་འཕྲལ་གྱི་སྣང་ཚུལ་དེ་རེད་མ་གཏོགས་ཅིག་གི་ཕྲུ་གུ་སྡུག་ལུགས་མ་རེད་ད། ངས་ཅིག་གཟབ་གཟབ་སིལ་སིལ་བྱས་ནས་བསམ་བློ་བཏང་བྱས་ཏན་ཏན་ཏིག་ཏིག་རེ་ཞིག་མགོ་གྲུང་པོ་ཞིག་མ་བྱས་པ་ཡིན་ན། ངས་ཁོ་དེ་རིང་ཚོང་བརྒྱབ་བྱས་ཚོང་ཤག་བྱས་བྱས་ཚོང་གི་གན་རྒྱ་བཞག་སྟེ་ང་ཁེ་བཟང་བྱུང་རོགས་བྱས་ན་བསམ་བྱས་ཚོང་གན་རྒྱ་བཞག་རྒྱུ་རེད་མ་གཏོགས་ཅིག་ང་ཁབ་ལུག་རྒྱག་རོགས་བྱས་ན། ང་རྐུབ་ཅིག་རྡེབ་རོགས་བྱས་ན། ང་གྱོང་ཞིག་རག་རོགས་བྱས་ན་བསམ་བྱས་ཚོང་གན་རྒྱ་བཞག་ཡོད་མ་རེད། ཡིན་ནའི་ལས་ངས་ཁོའི་ཅིག་གདོང་གི་རྣམ་འགྱུར་སྟོན་སྟངས་དེ་དང་སྐད་ཆ་ཤོད་སྟངས་ཀྱི་འཕྲལ་གྱི་ད་ལྟ་ཁོས་ཅིག་མིའི་མདུན་ལ་སྟོན་ཕྱོགས་ཀྱི་རྣམ་འགྱུར་དེ་ཙམ་ཅིག་ལ་ཡིད་ཆེས་བྱས་ངའི་དངུལ་གང་ཁོ་ལག་པར་སྤྲད་བཞག་ན་ང་ཁབ་ལུག་ཤོར་ཉེན་ཁ་ཆེན་པོ་ཞེ་པོ་ཆགས་ཚར་རེད། ད་ངས་འདི་འདྲ་རེད་རྒྱུ་རེད་དེ། ཡིན་ནའི་རྒྱབ་ལོགས་དེ་ནས་ངས་བརྟག་དཔྱད་ཅིག་བཏང་བྱས་ཡང་ཁོའི་ཕུགས་ཀྱི་སྡུག་ལུགས་ཅིག་ག་འདྲས་ཡོང་བསྡད་ཀྱི་འདུག་ང་ཚོས་ཅིག་བརྟག་དགོས་ཡ་རེད་ཆགས་བསྡད་ཀྱི་འདུག་ག་ད་དེ་རིང་གི་ཚེ་ང་ཚོ་སྤྱི་ཚོགས་སྒང་ལ་ཡང་ཅིག་གོས་ལོག་སུ་འདྲ་རེད། སྨན་གྱི་སུ་འདྲ་རེད། ཅ་ལག་ག་འདྲས་ཅིག་མིན་ན་ལས་འཕྲལ་གྱི་ཅིག་ཚོང་པ་དང་བཙོང་བསྡད་པའི་ཁ་ཐུག་ལ་འགྲེལ་བཤད་རྒྱག་སྟངས་གཅིག་བྱས། ཧ་ལམ་སྟབས་བདེ་ལ་ཆ་སོང་ན་འདི་ཟས་པས་ན་གི་མ་རེད། ཤི་གི་མ་རེད། ཚ་གི་མ་རེད། འཁྱག་གི་མ་རེད། ལྟོགས་གི་མ་རེད་ཟེར་སུ་འདྲ་ཞེ་པོ་ཅིག་འགྲེལ་བཤད་རྒྱག་འདི་གཉིས་སུ་གཅིག་བྱས། ཡིན་ནའང་དངོས་ཡོད་གནས་ཚུལ་གྱི་ཅ་ལག་ཁོ་རའི་ངོ་བོ་ལ་བལྟས་དུས་ད་གིན་འགྲེལ་བཤད་རྒྱབ་པ་ནང་བཞིན་རང་མེད་དུ་འཇོག་གི། ཡང་དངོས་ཡོད་གནས་ཚུལ་གྱི་བདེན་པ་བདེན་སྟོང་གི་གནས་ཚུལ་གཅིག་བྱས་བྱས་གཉིས་འདུག་ད་ང་ཚོ་སྟོང་ཉིད་ཟེར་དེ་ག་རེ་ཟེར་དུས་དངོས་པོའི་གནས་ཚུལ་གྱི་ཅིག་བདེན་པ་བདེན་སྟོང་གི་གནས་ཚུལ་ག་རེ་ཡོད་མེད་དེ་རྟོགས་པ་བྱས། ད་དེ་ང་ཚོ་སྟོང་ཉིད་སྟོང་ཉིད་ཟེར་དེ་བ་ད་དེར་ད་འཕྲལ་གྱི་ང་ཚོ་མཐོང་ཚུལ་དེ་གཅིག་པོ་མ་ཡིན་པ་བྱས། འཕྲལ་གྱི་མཐོང་ཚུལ་དེ་མ་ཡིན་པའི་ཁོ་བོའི་དངོས་པོའི་གནས་ཚུལ་ལ་ཡང་མང་པོ་ཞེ་པོ་ཅིག་ཡོང་དུས་ཡང་གཅིག་ཡོང་དུས་ཡོད་པ་འོ་དེ་རྟོགས་པར་བྱ་དེ་རེད་གསུངས་པ་རེད། ད་འདི་བཤད་དུས་དང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཅིག་དགེ་བ་བསགས་ཡག་ག་འདྲས་ཅིག་མ་ཆགས་ཟེར་ན་ལས་དེ་ཐམས་ཅད་ལོ་གང་ག་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཡག་གི་ཐབས་ཤེས་ལ་རེད། ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པར་བྱེད་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དེ་སོང་ད་སྟོང་ཉིད་རྟོགས་པའི་ཤེས་རབ་མ་སྐྱེས་པ་སྐྱེ་ཡག་གི་ཐབས་ཤེས་ལ་ཡིན་ཞེས་ནས་འདུག་སེ་ལབ་སྟངས་རིགས་གཅིག་ད་འདི་ལབ་པ་ཡིན་ན་ནི། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་ལ་དོན་དུ་གསུངས་ཞེས་ནས་གསུངས་ཤོག་འདི་ང་ཚོ་འདི་གཤམ་གྱི་ཅིག་ད་ལྟ་ལེའུ་9་པ་ཡོང་རྒྱུ། ལེའུ་9་པའི་ནང་དོན་ལ་བསམ་བློ་བཏང་པ་ཡིན་ན་ལས་ཕལ་ཆེར་ད་ག་རང་ཆགས་བསྡད་ཀྱི་ཡོད། ད་གའི་གཤམ་གྱི་ཚིག་འོག་མ་དེ་ལ་བསམ་བློ་བཏང་ཞེས་ནས་ད་ག་རང་ཆགས་བསྡད་ཀྱི་ཡོད་རེད། དེས་ཤེས་ན་སྡུག་བསྔལ་དང་ཞི་བར་འདོད་པའི་ཤེས་རབ་སྐྱེད། སྡུག་བསྔལ་ཕར་སྤངས་བྱས་ཐར་པ་ཚེ་རབས་གཏན་གྱི་བདེ་སྐྱིད། སྡུག་བསྔལ་མིང་ཙམ་དྲི་ཙམ་མེད་དུ་འཇོག་གི་ཚེ་རབས་གཏན་གྱི་བདེ་སྐྱིད་ཐར་པ་ཟེར་ཞིག་སྡུག་བསྔལ་ལས་གཏན་དུ་ཐར་པའི་ཐར་པ་ཅིག་ཐོབ་དགོས་ཀྱི་འདུག་ན་ངེས་པར་དུ་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ད་ཟེར་དེ་རེད་བ། རྒྱུ་མཚན་ག་རེ་ཟེར་ལབ་ཡོང་དུས་སྡུག་བསྔལ་ཡོངས་རྫོགས་ལོག་གི་རྩ་བ་འདི་བདེན་འཛིན་བྱས་བསྡད་ཀྱི་ཡོད་རེད། བདེན་པར་འཛིན་པའི་འཛིན་པ། བདེན་པ་རེད་ཨ་བསམ་བདེན་པར་འཛིན་པའི་འཛིན་པ་དེ་འདྲ་ཅིག་གི་ཐོག་ནས་བྱས་བསྡད་ཀྱི་ཡོད་རེད། ད་བདེན་པར་འཛིན་པའི་འཛིན་པ་ཟེར་ཡ་ང་ཚོ་ཅིག་གོ་དགོས་ཤིག་མ་རེད་པས། བདེན་པར་འཛིན་པའི་འཛིན་པ་ཟེར་དུས་ག་འདྲ་ཅིག་ཟེར་གྱི་ཡོད་ཟེར་ན། ངས་ད་གིན་ཞུས་པ་ནང་བཞིན་བྱས་ནས་འཕྲལ་གྱི་སྣང་ཚུལ་དེ་ལ་ག་འདྲ་ཅིག་སྣང་གི་འདུག་ན་ལས་འོ་དེ་ཇི་ལྟར་སྣང་བ་ནང་བཞིན་བྱས་ནས་བདེན་རྒྱབ་བཅོལ་བྱས་ད་ག་རང་རེད་བསམ་བསམ་གྱི་འཛིན་པའི་འཛིན་པ་ཅིག་ཡོང་གི་འདུག་བ། འོ་དེ་ལ་བདེན་པར་འཛིན་པའི་འཛིན་པ་ཟེར། སྣང་གནས་མཐུན་པར་འཛིན་པའི་འཛིན་པ། དཔེར་ན་ང་ཚོ་འཕྲལ་དུ་འདི་ནས་མར་སྔགས་ཅིག་བརྒྱབ་བྱས་དེ་འདྲ་བྱས་པ་ན་ད་འདི་ལ་ཡ་གླང་པོ་ཆེ་དང་བྱ་རིགས་དེ་འདྲ་བྱ་བྱིའུ་འདྲ་འདྲ་མ་འདྲ་བྱས་བྱས་གླིང་ག་འདྲ་མ་འདྲ་བྱས་དེ་འདྲ་ང་ཚོ་སྤྲུལ་ཆོག་གི་རེད་བ། སྔགས་དེ་ནས་སྒྱུ་མ་བྱས་ནས་ཅིག་བསྟན་ཆོག་གི་རེད་བ། ད་དེ་སོ་སོས་མཐོང་དུས་ཀྱང་དེ་ཕ་གི་གླང་པོ་ཆེ་ལ་མཐོང་དུས་དེ་ནང་བཞིན་བྱས་ནས་ཕ་གི་བརྒྱ་ཆ་100་ཐམ་པ་གླང་པོ་ཆེ་རེད་ཨ་བསམ་བསམ་བློ་གཏོང་གི་བསྡད་པ་ཡིན་ད་དེ་བདེན་འཛིན་ཆགས་རེད། ད་ད་དུང་རྡོག་རྡོག་གང་ལྟར་ཅིག་སོ་སོ་ཨ་མཆོག་ནང་ལ་སྐད་ཆ་ཅིག་གོ་བསྡད་ཀྱི་ཡོད་རེད། མིག་གི་གནས་ཚུལ་འདྲ་མ་འདྲ་མང་པོ་ཞིག་ཅིག་མཐོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་སོ་སོ་བསམ་བློ་ནང་ལ་ཡ། འདི་འདི་རེད་ཕ་གི་ཕ་གི་མ་རེད་བསམ་བསམ་སོ་སོའི་རྟོག་པས་དངོས་ཡོད་གནས་ཚུལ་ལ་རེད་ཆགས་ཀྱི་ཡོད་ན་མ་རེད་ཆགས་ཀྱི་ཡོད་ན་ག་རེ་ཡིན་ན་དེ་སོ་སོའི་རྟོག་པས་ཕར་ཅིག་བཟོས་བྱས་ཅིག་བཏང་ནས་སོ་སོའི་བསམ་བློ་ནང་ལ་ཕར་ཅིག་ཧམ་པར་བྱས་བྱས་ཡག་དང་ཉེས་དང་འདི་དང་སྡུག་ལ་ང་ཚོས་ཐག་རེ་ཅིག་ཅིག་བཅད་བྱས་ ཨ་ནི་དཀའ་ལས་རྒྱག་བྱས་ད་ལྟ་རང་འདྲ་ཅིག་ལག་ལེན་དངོས་གཞི་དེ་ནས་དེ་ཡོང་གི་ཡོད་མ་རེད་དེ། བསམ་བློ་ཁ་ཕྱོགས་དེ་དེ་ངོ་ནས་ཡང་ལོག་བྱས། ད་སེམས་ཅན་ཐམས་ཅད་དེ་སེམས་ཅན་ཐམས་ཅད་བྱས་ནས་ཁ་ལ་དང་པོ་མར་རྒྱག་ཡོང་མི་ཁ་ཐུག་ལ་དེ་འདྲས་ཅིག་ང་ཚོ་ཆགས་བསྡད་ཀྱི་རེད། ད་ནི་ང་ཚོ་དེ་སྦྱིན་བདག་དེ་གའི་མཚན་མར་ཀློག་བསྡད་པའི་ཁ་ཐུག་དེ། དད་སེམས་ཡོང་གི་ཆེད་དུ་དང་ཅིག་འགྲོ་བ་ཡོང་གི་ཆེད་དུ་ཟེར་དུ་མ་གཏོགས་ཅིག་གིས་ང་ཚོ་ང་ཚོ་ཡ་བསམ་དུ་ཅིའི་མི་འདུག་ག་ད་ང་ཚོ་དེ་འདྲས་ཀྱི་ཅིག་གི་ཐེག་པ་ཆེན་པོའི་ཆོས་བྱེད་མཁན་ཡིན་པ་ཅིག་དང་སངས་རྒྱས་གོ་འཕང་དོན་དུ་གཉེར་མཁན་ཅིག་གཞན་དོན་བྱེད་ཀྱི་ཡིན་ཟེར་མཁན་ཅིག་འོ་དེ་འདྲས་ཅིག་གི་དབང་དུ་བྱས་ནས་བཤད་འདོད་དོ། བྱང་ཆུབ་ཀྱི་སེམས་གཙོ་བོར་གྱུར་པའི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཡན་ལག་ལ་ཡང་ངེས་པར་དུ་ཚང་དགོས་ནས། ལྷག་པར་དུ་སྟོང་ཉིད་རྟོགས་པའི་ཤེས་རབ་འདི་ཤེས་སྒྲིབ་ཀྱི་གཉེན་པོ་ལ་གྱུར་པར་བྱེད་པ་ལ་ཡང་། ད་ང་ཚོ་གཙོ་བོ་དེ་རེད་བ། སོ་སོའི་སྡུག་བསྔལ་སེལ་ཡག་གི་ཐབས་ཤེས་གཅིག་གཅིག་པོ་གཅིག་བསམ་བཏང་དུས་ནི་རང་རྒྱུད་ཀྱི་སྡུག་བསྔལ་ལ་དམིགས་བྱས། རང་གཅིག་གི་ཕ་གིའི་སྡུག་བསྔལ་ཉམས་འོང་བ་གཅིག་དང་། རང་ཞི་བདེ་དོན་དུ་གཉེར་ནས་སྐྱིད་པོ་དགོས་མཁན་གྱི་དེ་འདྲའི་གི་བསམ་བློ་བཏང་དུས་ནི་དེ་གཙོ་བོ་བྱས་ནས་བསམ་བློ་བཏང་དུས་ནི་བྱས་ན་སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་པའི་ཐོག་ནས་བསལ་བཞག་ན་ད་ག་འགྲིག་འགྲིག་ཡོད་རེད། རྟགས་ཀྱི་གཅིག་ལེའུ་དང་པོ་བརྒྱད་ཁ་ཐུག་ལ་བཤད་བཞག་ཡོད་ཀྱི་ཡན་ལག་དེ་གའི་ཉམས་སུ་གས་མ་ལེན་ནས་ཕལ་ཆེར་འགྲིག་འགྲིག་ཡོད་རེད། ད་ང་ཚོ་གཞན་དོན་བྱེད་ཀྱི་ཡིན་ཟེར་མི་དེ་རེད་བ། གཞན་དོན་བྱེད་ཀྱི་ཡིན་ཟེར་གཞན་དེ་ནང་ལ་ཡང་སེམས་ཅན་རྣམ་པ་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཁ་ཤས་ལ་ཡང་ཐེག་པ་ཆེན་པོའི་ཆོས་བཤད་དགོས་ཀྱི་ཡོད་རེད། ཁ་ཤས་ལ་ཐེག་དམན་གྱི་ཆོས་བཤད་དགོས་ཀྱི་ཡོད་རེད། ཁ་ཤས་ལ་ཡང་ད་བཤེས་གཉེན་བསྟེན་ཚུལ་སྐོར་བཤད་དགོས། ཁ་ཤས་ལ་ཡང་དལ་འབྱོར་རྙེད་དཀའ་བའི་སྐོར་བཤད་དགོས། དེ་འདྲ་བཤད་འདོད་དོ། ད་ང་ཚོ་གཞན་དོན་བྱེད་ཀྱི་ཡིན་ཟེར་ལབ་ཡོང་དུས་དོ། གཞན་དོན་ཤེས་དགོས་ཀྱི་ཡོད་རེད་པ། གཞན་དོན་བྱེད་པར་བྱེད་པ་ལ་ཡང་ང་ཚོ་སྒྲིབ་བྱེད་ཀྱི་དྲི་མ་འདི་དང་ཁ་གཏད་དུ་མ་སོང་ན་ཡར་ལངས་བྱས་གནོད་སྐྱེལ་ཡོང་མཁན་དེ་ཉོན་སྒྲིབ་དེ་ཤེས་སྒྲིབ་གཉིས་ཀྱི་ནང་ནས་ཤེས་སྒྲིབ་ཆགས་བསྡད་ཀྱི་ཡོད་རེད། ད་ཤེས་སྒྲིབ་སྤོང་བར་བྱེད་པ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པོ་གིས་ཕན་ཐོགས་ཡོད་མ་རེད། བྱང་ཆུབ་ཀྱི་སེམས་དང་འབྲེལ་བའི་སྟེང་ནས་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་མང་པོ་ཅིག་ཡོད་པའི་སྟེང་ནས་ཤེས་སྒྲིབ་སྤང་ཡག་ཅིག་ཨ་ནི་ཤེས་སྒྲིབ་དེ་ཡང་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཐབས་ཀྱི་ཆའི་ཡན་ལག་མ་ཚང་བ་མེད་པ་ཆ་ཚང་ཚང་བསྡད་ཀྱོག་གི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ཉམས་སུ་བླངས་པ་ལ་བརྟེན་ནས་ཤེས་སྒྲིབ་སྤང་ཡག་ཅིག་ཆགས་བསྡད་ཀྱི་རེད་མ་གཏོགས་གཅིག་གིས་སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་རྐྱང་གཅིག་གིས་མཐའ་དང་བྲལ་བའི་ཤེས་རབ་རྐྱང་རྐྱང་གཅིག་གིས་ཤེས་སྒྲིབ་སྤང་ཐུབ་ཡག་ཅིག་ཡོད་མ་རེད། དེ་སོགས་ད་འདི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དོན་དུ་གཉེར་ནས་སངས་རྒྱས་གོ་འཕང་དོན་དུ་གཉེར་མཁན་ཆགས་བསྡད་ཀྱི་ཡོད་ཙང་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཉམས་སུ་ལེན་དགོས་ཀྱི་ཡོད་རེད་གསུངས་པ། དེ་སོགས་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་གཞན་ལ་དོན་དུ་གསུངས་ཞེས་ལབ་ཡོང་དུས་ཡན་ལག་འདི་ད་ལྟ་ལེའུ་དང་པོ་བརྒྱད་ཀྱི་ཁ་ཐུག་ནས་ཡང་བཤད་ཤོག་ཡན་ལག་དེ་གས་བྱས། ད་ལྟ་ང་ཚོ་རྟགས་ཡང་ལེའུ་བརྒྱད་ཕྱིན་པ་རེད་བ། འོ་དེ་གས་བརྒྱད་པོ་དེ་གས་ནང་ནས་མར་བཤད་ཤོག་གི་ཉམས་ལེན་སྐོར་དེ་འདྲ་དང་ཡན་ལག་སྐོར་དེ་གས་བྱས། འདི་གས་འདི་དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་ཀྱིས་ཟེར། སྡུག་བསྔལ་འདི་རང་རྒྱུད་ཀྱི་སྡུག་བསྔལ་རྣམས་བྱས། རང་རྒྱུད་ཀྱི་སྡུག་བསྔལ་དེ་གལ་ཆུང་བར་ཅིག་ལ་བརྩིས། ང་ད་ཨོ་ཙི་ཡིན་འགྲོ་བསམ། ད་གྲངས་ཀའི་ཆ་ནས་ཆ་མཚོན་ན་ང་རང་མི་གཅིག་རེད། འདིའི་སྡུག་བསྔལ་དེ་ཇོ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསམ་དང་། གཞན་དོན་གྱི་བསམ་བློ་སྐྱེས་དུས་ཡང་དེ་ཇོ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་རོགས་བྱས་ན་བསམ་བསམ། དེ་འདྲའི་གི་བསམ་ཚུལ་ཡོད་དུས་ཉོག་གི་མི་གཅིག་གི་དབང་དུ་བྱས་ནས་བཤད་ཡོང་དུས་དོ། ཡན་ལག་དང་པོ་ད་ལེའུ་དང་པོ་བརྒྱད་པོ་དེ་གའི་དོན་འབྲེལ་བའི་སྟེང་ནས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཅིག་སྒོམ་ན་མ་གཏོགས་སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་རྐྱང་གཅིག་གིས་ཡོང་ཡ་ཡོང་གི་ཡོད་མ་རེད། དེ་སང་དེ་ཡི་ཕྱིར་ན་ཟེར་དེ་ལེའུ་དང་པོ་བརྒྱད་པོ་དེ་ག་ལ་ཡག་གོ། དེའི་སྟེང་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བར་འདོད་པ། དེའི་སྟེང་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བར་འདོད་པ་དག་སྡུག་བསྔལ་ཞི་བར་འདོད་པ་ཞིག་ཡིན་ན་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཐབས་ཀྱི་ཆ་མ་ལུས་པ་ཡོངས་སུ་ཚང་སྟོན་ཀྱོག་གི་སྟོང་ཉིད་ཅིག་སྒོམ་དགོས་རེད། བྱང་ཆུབ་ཀྱི་སེམས་དང་འབྲེལ་བའི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་སྒོམ་དགོས་རེད་ད་ཟེར་ནས་འོ་ད་དེ་ཟེར་དེ་ཀྱང་རེད། བསྒོམ་པར་བྱ། ད་འདིར་ད། ད་ང་ཚོ་སྟོང་ཉིད་སྟོང་ཉིད་ཟེར་ནས་བཤད་དུས་ད་གཙོ་བོ་དེ་ག་བཤད་དུས་སམ་དེའི་སྐོར་གྱི་སྐད་ཆ་དེ་བཤད་དེ་ཀྱང་རེད་པ། བདེན་པ་གཉིས་སྐོར་གྱི་སྐད་ཆ། ད་ནི་གོང་ལ་ཞུས་པ་ནང་བཞིན་བཤད་ནས་སྟོང་ཉིད་སྐོར་དེ་གའི་ཟབ་མོའི་ལམ་གྱི་རིམ་པ་བཤད་ནས་དོན་དམ་པའི་ལམ་རིམ་བཤད་ནས་འདི་བཤད་དེ་ཀྱང་རེད་པ། སྟོང་ཉིད་མ་ཡིན་པའི་ཀུན་རྫོབ་སྐོར་དེ་གའི་ག་བཤད་དུས་སམ་བདག་གཅིག་པའི་ལམ་གྱི་རིམ་པ་བཤད་ནས་བྱང་ཆུབ་སེམས་སྐོར་དེ་གའི་བཤད་དེ་ཀྱང་རེད། ད་ང་ཚོ་གཅིག་གིས་དཔེར་ན་ང་ཚོ་བྱ་བྱིའུ་ཆ་མཚོན་པ་ཡིན་ན་ལས་གཅིག་ལུང་པ་འདི་ནས་ལུང་པ་གཞན་དག་ཅིག་ལ་འཕུར་བར་བྱེད་མ་ལ་ཡང་གཤོག་པ་གཉིས་ཀ་ལ་བརྟེན་ནས་འགྲོ་དགོས་པ་རེད་ཆགས་བསྡད་ཀྱི་རེད་པ། གཤོག་པ་གཅིག་གཅིག་པོ་གིས་ཁོ་གཞན་དག་ལ་འཕུར་ཐུབ་ཀྱི་མ་རེད། དེ་ནང་བཞིན་ནས་ང་ཚོ་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཐབས་དང་ཤེས་རབ་གཉིས་ཀ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་དགོས་རེད་མ་གཏོགས་ཐབས་རྐྱང་རྐྱང་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ཡ་བསྡད་ཤོག་མ་རེད། ཤེས་རབ་རྐྱང་རྐྱང་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ཡ་བསྡད་ཤོག་མ་རེད། ཐབས་ཤེས་གཉིས་ཀ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ཡ་ཞིག་དགོས་ཀྱི་ཡོད་རེད་གསུངས་པ་རེད་ད། འདི་བྱས་འདི་ད་བདེན་པ་གཉིས་ཀྱི་ལམ་རིམ་ཞེས་ནས་བཤད་འདོད། ད་ང་ཚོས་བདེན་པ་གཉིས་དེ་རྩད་གཅོད་བཏང་དགོས་ཀྱི་ཡོད་རེད་གསུངས་པ་རེད་ད། བདེན་གཉིས་རྩད་གཅོད་བཏང་དགོས་ཀྱི་ཡོད་རེད། ད་བདེན་གཉིས་དེ་ང་ཚོ་ད་ཅི་ཟེར་ཡ་དེ་འདྲ། ཀུན་རྫོབ་བདེན་པ་ཟེར་དུས་འདི་ཀུན་རྫོབ་ཟེར་ཡ་རེད་བ། ཀུན་རྫོབ་ཟེར་ཡ་དེ་སྒྲིབ་བྱེད་ལ་བརྩི་ཡ་གཅིག་ཡོད་རེད། ཡང་ཐ་སྙད་དུ་ཡོད་དམ་མེད་ཟེར་ཡ་གཅིག་བརྩི་ཡ་གཅིག་ཡོད་རེད། བདེན་དང་མ་བདེན་ཟེར་ཡ་བརྩི་ཡ་གཅིག་ཡོད་རེད། ད་ང་ཚོ་ད་ལྟ་འདུག་སེ་ལབ་ཤེས་འགྲིག་མི་འདུག་གོ་བདེ་པོ་རེ་བྱས་ན་འཕྲལ་གྱི་ང་ཚོ་སྣང་ཚུལ་གཅིག་འདུག་བ། འཕྲལ་གྱི་གཅིག་ད་ལྟོ་ཆས་ཐོག་ལ་ཡིན་ན་ཡང་འདྲ། མིའི་ཐོག་ལ་ཡིན་ན་ཡང་འདྲ། ད་ནི་ང་ཚོ་སྐབས་རེ་དེ་འདྲ་མི་འདུག་གས་ཡ། མི་དེ་དང་པོ་དང་པོ་ངས་མཐོང་པའི་ཉི་མ་དང་པོ་ཉིན་ང་དེ་སྤོབས་པ་ཚ་མདོག་ཁ་པོ་གཅིག་ཁོག་པ་ཉེན་མདོག་ཁ་པོ་ཞིག་མཐོང་སོང་དེ་ཡག་པོ་ཞེ་པོ་འདུག་ག་ཟེར་ཏེ། ཡང་ཉི་མ་དང་པོ་ཉིན་ང་དེ་གཅིག་གི་སེམས་བཟང་མདོག་ཁ་པོ་ཡིན་མདོག་ཁ་པོ་ཞེ་པོ་མཐོང་སྟེ་ད་མི་དེ་ལ་དེ་མི་འདུག་མི་དེ་ཐེབས་ཆག་ཞེ་པོ་འདུག་ཟེར་ནས་དེ་འདྲའི་ཟེར་ཡག་སོང་རེ་བྱས་བྱས་གང་ལྟར་ང་ཚོས་འཕྲལ་གྱི་སྣང་ཚུལ་གཅིག་ཡོང་བསྡད་ཀྱི་ཡོད་རེད་དེ། འཕྲལ་གྱི་སྣང་ཚུལ་དེ་ལ་ཆ་བཞག་ཞེ་པོ་མི་འདུག་ག་ཉི་མ་དང་པོ་ཉིན་ག་སེམས་བཟང་མདོག་ཁ་པོ་ཞེ་པོ་ཅིག་མཐོང་བ་རེད་དེ། ཨ་ནི་གཞུག་གུ་ཤིབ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 ་འགྲོ་དུས་དུ་ཨ་ནི་ཡང་ཉི་མ་དང་པོ་ཉིན་ག་མཐོང་བ་དེ་ནང་བཞིན་རང་མེད་འགྱུར་བྱས་བྱས་ཁོའི་དངོས་ཡོད་གནས་ཡོད་ཀྱི་གཤིས་ཀ་རེད་དེ། ཉི་མ་དང་པོ་ཉིན་ག་མཐོང་བསྡད་པ་དེ་ལས་ལོགས་སུ་ཕར་ཡོད་དུ་ཉོག་སོ་གཅིག་གཅིག་འདུག་ག་ཡང་ཉི་མ་དང་པོའི་ཉིན་ག་དེ་སྡུག་མདོག་ཁ་པོ་ཞེ་པོ་མཐོང་བ་རེད་དེ། ཤིབ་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 བྱས་འདོད་དོ། ཡང་ཡག་པོ་ཞེ་པོ་ཅིག་ཆགས་འདུག་ཡག་སོང་དེ། ང་ཚོ་འཕྲལ་གྱི་སྣང་ཚུལ་གཅིག་དང་དངོས་པོའི་གནས་ཚུལ་གྱི་ཁོ་རང་གི་རང་བཞིན་ནམ་གཤིས་ཀ་རེ་གཅིག་བྱས་བྱས་རིགས་གཉིས་ཡོང་གི་མི་འདུག་གས། འདི་ཡོང་གི་འདུག་གོ་དཔེར་ན་ང་ཚོ་དཔེ་ཆ་རེ་བལྟས་པ་ཆ་བཞག་ན་ལས་ཐེངས་མ་དང་པོ་དེ་བལྟས་ཡོད་པའི་ཁ་ཐུག་དེ་གཅིག་ལས་སླ་པོ་ཞིག་མཐོང་བྱས། ཨོ་ངས་དཔེ་འདི་ཤེས་ས་རེད་བསམ་བསམ་ཟེར། གཞུག་གུ་ཉི་མ་གཅིག་བལྟས་གཉིས་བལྟས་གསུམ་བལྟས་ཟེར་དུས་ཨོ་ཁ་སང་འདུག་ག་བསམ་བསམ་ཅིག་ཡང་གཅིག་འདུག་ག་འཕྲལ་གྱི་སྣང་ཚུལ་ལ་ཡང་ལས་སླ་པོ་ཞིག་མཐོང་དུས་ཡང་གཅིག་དང་དངོས་ཡོད་གནས་ཚུལ་ལ་ཡང་དེ་ཁག་པོ་ཡོད་དུས་གཅིག་བྱས་འགྱོ་གཅིག་འདུག་ག་ ད་ཡང་འཕྲལ་གྱི་སྣང་ཚུལ་ལ་ཡ་འདི་ཁང་ཐོག་ཁོ་བོ་ཞེ་པོ་ཅིག་ཡིན་པ་གང་ཞིག་ཅིག་ལ་ཡང་སྐུ་བྲིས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 ་དུ་ལས་སླ་སླ་འགྲོ་ཡག་སོ་གཅིག་བྱས་བྱས་ཡང་གཅིག་འདུག་ག། འཕྲལ་གྱི་སྣང་ཚུལ་དེ་ལ་ཡང་ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད་ད། དངོས་ཡོད་གནས་ཚུལ་གྱི་དོན་དམ་པའི་སྡོད་ལུགས་ངོ་མ་ངོ་ཐོག་ལ་ཅིག་ག་རེ་ཡིན་པ་དེ་ལ་ཡང་དོན་དམ་བདེན་པ་ཟེར་ནས་འོ་ད་འདུག་སེ་ལབ་ཤོག། འདུག་སེ་ལབ་བཞག་ན་ཏག་ཏག་ཞིག་ཡོད་ས་རེད། ད་ལས་གང་གོ་བདེ་བོ་ཡིན་པའི་སྐད་ཆ་འདྲ། ད་བཟོ་བཅོས་རྒྱབ་འཇོག་རེད་ད། བཟོ་བཅོས་རིང་ལུགས་རེད། ད་འདི་སོང་ཀུན་རྫོབ་དང་ནི་དོན་དམ་དུ། དེ་ནི་བདེན་པ་གཉིས་སུ་འདོད་གསུངས་པ། ཀུན་རྫོབ་བདེན་པ་ཟེར་ཡ་གཅིག་དང་དོན་དམ་བདེན་པ་ཟེར་ཡ་གཅིག་གཉིས་ཡོད་ད། ཀུན་རྫོབ་བདེན་པ་ཟེར་དུས་དངོས་པོའི་གནས་ཚུལ་ལ་དེ་མེད་ནའི་ལས་ང་ཚོའི་འཕྲལ་གྱི་མཐོང་ཚུལ་ལམ་འཕྲལ་གྱི་སྣང་ཚུལ་རེ་ཅིག་ང་ཚོའི་བསམ་བློའི་ནང་ལ་ཡང་ཅིག་ཤར་ཚུལ་རེ་ཅིག་ཡོང་གི་འདུག་ག། དཔེར་ན་ང་ཚོ་ཁ་ལག་ཅིག་ལ་ཆ་མཚོན་ན་ཡག་པོ་འདུག་ག། ཁ་ལག་དེ་ཕར་ཚོས་གཞི་དང་དེ་འདྲ་ཁ་ཐུག་ལ་ཕར་བལྟས་བསྡད་པའི་ཁ་ཐུག་ལ་ཡང་ཞིམ་མདོག་ཁ་པོ་ཞེ་པོ་ཞིག་མཐོང་། དངོས་སུ་ཟ་བསྡད་པའི་ཁ་ཐུག་ལ་ཡང་ད་གིན་ཞིམ་པོ་ཞེ་པོ་མཐོང་བ་དེ་ནང་བཞིན་རང་མེད་དེ་ཡོད་སོ་ཅིག། དངོས་པོའི་གནས་ཚུལ་ལ་ཡང་དེ་ལ་ལོགས་སུ་ཡོད་དེ་ཡོད་སོ་ཅིག་ཅིག་བྱས་རྗེས་གཉིས་ཡོང་བསྡད་ཀྱི་འདུག་ག། ཡང་ང་ཚོ་མི་དེ་འདྲ་ཁ་ཅིག་ཁོ་ཐུང་མདོག་ཁ་ཐུག་དེ་སྐད་ཆ་ཡ་ཅིག་ཡག་པོ་བཤད་དེ་ནི་ཞེ་སོ་ཚ་པར་ཉམ་ཆུང་མདོག་ཁ་པོ་ཅིག་ཨ་དེ་མི་དེ་ཡག་པོ་ཞེ་པོ་འདུག་ག་བསམ་ས། ཚུར་ཕྱོགས་དེ་ཅིག་ཐུག་དུས་དང་ཅིག་སྐད་ཆ་ཡ་ཞིག་ད་ཤོད་ཡ་མེད་དུས་གཤིས་ཀྱི་དེ་སྦོམ་པོར་ཅིག་བསྟན་དོན་ཡོད་སོ་ཅིག་བྱས་རྗེས་ཁ་གཉིས་ཡོང་དུས་དང་། ཡིན་ནའི་ཡག་པོ་ཅིག་བསམ་བློ་བཏང་དུས་དང་གཉེན་གྱི་དེ་ཏོག་ཙམ་ཅིག་ཏག་ལག་ཚ་མདོག་ཁ་པོ་ཅིག་དང་མ་ཅིག་ཀུ་ཅིག་ཚ་མདོག་ཁ་པོ་ཅིག་ཆགས་ཞུ་དེ་དེ་ཟིན་མདོག་ཁ་ཡིན་པའི་སོ་ཅིག་ཁུ་ཅིག་ཡོང་བསྡད་ཀྱི་འདུག་ག། ད་འཕྲལ་གྱི་སྣང་ཚུལ་དེ་ལ་ཀུན་རྫོབ་བདེན་པ་ཡིན་ད། ང་ཚོ་སྐྱེ་བ་སྔ་མ་བསགས་ཤོག་གི་ལས་རེད། བག་ཆགས་རེད། དེ་འདྲས་ཀྱི་སྟོབས་ཀྱིས་འཕྲལ་གྱི་སྣང་ཚུལ་ལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དངོས་པོའི་གནས་ཚུལ་ལ་གཞན་དག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་སྔ་མོ་ཡི་གེ་འབྲས་སྤུངས་ལ་ཡང་ད་སྒོ་མང་གི་བཀའ་འགྱུར་རིན་པོ་ཆེ་འོ་ཁོ་རང་ཚོའི་ཅིག་སྒོ་མང་བླ་མ་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། འབྲས་སྤུངས་སྒོ་མང་བླ་མ་རྩ་ཆེན་པོ་ཞེ་པོ་ཅིག་གིས་བཀའ་འགྱུར་གྱི་ལྗགས་ལུང་གནང་དུས་དུས། བཀའ་འགྱུར་གྱི་ལྗགས་ལུང་གནང་དུས་དང་འདིའི་འོག་ནས་སྐུ་ཞབས་གཅིག་གིས་ཨ་ནི་བླ་མས་འདུག་སེ་དཔེ་ཆ་ཀློག་ཅིག་དཔེ་ཆ་ཕར་འདུག་སེ་ཅིག་ཨ་རྒྱུས་རྒྱབ་དེ་འདྲས་བྱས་འགྲོ་བའི་ཁ་ཐུག་ལ་ཡ་ཨ་ནི་སྐུ་ཞབས་དེ་གཞན་དག་ག་གེ་མ་བྱས་བྱས། བླ་མའི་མདུན་ནས་མར་དཔེ་ཆ་གནང་གི་ཡོད་པ་དང་བཞུགས་ཁྲིའི་སྒང་ལ་དཔེ་ཆ་ཡོད་པ་དང་ཅིག་ཅོག་ཙེ་སྒང་ལ་དཔེ་ཆ་ཡོད་པ་དེ་ག་གེ་མ་བྱས་བྱས། བླ་མའི་སྐུ་མདུན་དེ་ཤ་དེབ་ཅིག་བཞག་ཞུ་བྱས། འདུག་སེ་རེ་རེ་ཀློག་དུས་དང་བླ་མས་འདུག་སེ་རེ་རེ་བག་བྱས། འདུག་སེ་ལྟོ་བསྡད་པའི་ཁ་ཐུག་འདུག་སེ་ཟ་གི་ཡོད་པའི་བཟོ་བྱས་བྱས། དེ་ཅི་མ་གཏོགས་ཁེ་ཁེ་བྱས་མི་འདུག་ག། ད་དེ་ཁོ་འཕྲལ་གྱི་སྣང་ཚུལ་དེ་རེད། ཁོ་རའི་ལས་ཀྱི་སྟོབས་ཀྱིས་འཕྲལ་གྱི་སྣང་ཚུལ་ལ་ག་འདྲ་ཞིག་སྣང་བསྡད་རེད་ཟེར་དུས་འོ་དེ་འདྲ་ཞིག་སྣང་བསྡད། དངོས་པོའི་གནས་ཚུལ་ལ་དེ་འདྲས་མ་རེད། ཚོགས་ཆེན་འདུ་ཁང་ནང་ལ་ཡང་ཤ་དེབ་ཅིག་ཅོག་ཙེ་སྒང་ལ་ཉར་བྱས་ད་དེ་ནི་བླ་མ་སུ་གཅིག་ཡོད་མ་རེད། ད་ང་ཚོས་ང་རང་ཚོའི་ཨ་མ་ལགས་ཡིན་ན་ཡང་འདྲ། ང་རང་ཚོའི་པཱ་ལགས་ཡིན་ན་འདྲ། ཕར་འཕྲལ་གྱི་སྣང་ཚུལ་ལ་ཡ་ཁྱེད་རྣམ་པ་ལོ་ཆུང་ངུ་ཚོས་ཅིག་བསམ་བློ་གཏོང་ཤོག་ཨ། འཕྲལ་གྱི་སྣང་ཚུལ་ལ་ཡ་ང་རང་ཚོའི་ཨ་མ་ལགས་དེ་ཅིག་ཟས་རང་མདོག་ཁ་པོ། ཁ་ཡང་མང་མདོག་ཁ་པོ། བུ་སུ་གོ་དོང་མདོག་ཁ་པོ་ལུས་ཆགས་ཡོང་གི་འདུག་རེད་དེ། ཁྱེད་རང་གི་བསམ་བློ་ནང་སྣང་ཚུལ་ནང་བཞིན་བྱས་ནས་བསམ་ཚུལ་ནང་བཞིན་བྱས་ནས་ཨ་མ་ལགས་དེ་འདྲ་ཡོད་རེད་པས་ཟེར་དེ་འདྲ་རང་ཡོད་མ་རེད། ཨ་མ་ལགས་དེ་ཁྱེད་རའི་དྲིན་ཅན་རེད། ད་ལྟ་བར་དུ་ཕིན་མིའི་དཀྱིལ་ལ་དྲན་ངོ་ཤེས་པ་བར་དུ་བཟོ་ཐུབ་མཁན་དེ་ཨ་མ་ལགས་དེ་བཟོས་འཇོག་རེད། རེད་དེ། ཁྱེད་རས་བལྟས་དུས་དུས་ཅིག་ཟ་རྒྱག་མདོག་ཁ་པོ། འཇོན་ཐང་ཞེ་དྲག་མེད་དུ་འཇོག་སོ་ཅིག་མཐོང་ཚུལ་རེ་ཅིག་ཅིག་ཡོང་བསྡད་ཀྱི་འདུག་བ། དེ་འཕྲལ་གྱི་སྣང་ཚུལ་ཟེར། ད་ང་ཚོ་དགོན་པ་ཁག་ལ་ཅིག་མཆོད་མཇལ་སོགས་ལ་འགྲོ་བསྡད་པའི་ཁ་ཐུག་འདྲ་དང་སྐྱེས་བུ་དམ་པ་དེ་འདྲ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་མཇལ་བསྡད་པའི་ཁ་ཐུག་འདྲ་ལ་ཡ་ང་ཚོ་འཕྲལ་གྱི་སྣང་ཚུལ་དེ་འདྲ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཉི་མ་ཨ་ལགས་ཅིག་ཅིག་གཟིགས་འདུག་བ། འོ་དེར་བྱས་ང་ཚོ་ཅིག་ཐུག་ག་ཡོང་ད་ཅིག་ནམ་རྒྱུན་ཅིག་ད་ག་ས་ག་ནས་ཅིག་གསུང་ཆོས་དུ་གསུང་ཆོས་བཤད་ནས་མང་པོ་ཅིག་གོ་ཅིག་ཞེ་པོ་ཅིག་དཔེ་བཞུགས་ཁྲི་རེ་ཅིག་བརྒྱབ། དཔེ་ས་གདན་རེ་ཅིག་བཏིང་བྱས་དཔེ་རྫིག་པོ་ཤོག་བྱས་བསྡད་ཤི་མེད་འགྲོ་སོང་སོང་ཞིག་དྲན་དུས་འདྲ་འདུག་བ། ཕོ་བྲང་གི་སུ་ཞེ་པོ་ཅིག་ནང་ལ་ཡ་ད་དུང་ཡོད་ལེ་ཟེར་དུས་ད་སྐུ་སྐྱོང་བདེ་ཅིག་སྒང་ལ་ཕར་ལྷོད་ལྷོད་བྱས་གྲྭ་པ་གྲྭ་རྐྱང་ཞིག་བསྡད་ཤོད་ཙང་ད་དུང་ཡོད་ལེ་ཟེར་དུས་ཨ་ལེ་ནེ་ལ་ཁ་ཡ་བཏང་ཡ་ཅང་མི་འདུག་བ། སྐད་ཤོད་ཡ་ཅང་མི་འདུག་མིག་ཆེན་པོ་ཞིག་བལྟས་ཅིག་དོན་གཉེར་ཆགས་བསྡད་ཤག་ང་ནི་འདི་འདྲས་ཡིན་གྱི་མ་རེད་བསམ་བྱུང་། ཞེ་པོ་ཅིག་ད་ཧ་ལམ་རྐང་པ་རྒྱག་ནུས་ཚད་བྱས་བྱས་བཞུགས་སྡོད་ཀྱི་རེད་བསམ་བྱུང་། ང་ནི་འོ་ད་གྲྭ་པ་གྲྭ་རྐྱང་རང་བྱས་བྱས་བཞུགས་ཤག་བྱས་བྱས་འཕྲལ་གྱི་སྣང་ཚུལ་ལ་ཡང་སོ་སོས་ཚོད་དཔག་རེ་ཅིག་ཅིག་གཡུག་བྱས་འདི་འདི་འདྲས་ཅིག་ཡིན་གྱི་རེད་བསམ་བསམ་གྱི་སྣང་ཚུལ་རེ་ཅིག་བྱས། དངོས་པོའི་གནས་ཚུལ་ལ་ཡང་སོ་སོའི་སྣང་ཚུལ་དེ་ལ་དཔེ་དེ་གལ་ཆེ་གཞན་དག་ཅིག་ལ་ཕར་འགྲོ་འདོད་ཡག་སོ་ཅིག་བྱས་བྱས་གཉིས་མི་འདུག་བས། འོ་དངོས་པོའི་གནས་ཚུལ་དེ་ལ་ཡང་དོན་དམ་བདེན་པ་ཟེར། འཕྲལ་གྱི་སྣང་ཚུལ་དེ་ལ་ཀུན་རྫོབ་བདེན་པ་ཟེར་ད། འོ་དུ་སྲིད་ད། ཞིབ་པར་དཔྱོད་པའི་ཤེས་རབ་ཀྱིས། ད་ནི་བདེན་པ་གཉིས་ཀྱི་དབྱེ་བ་འདི་རེད། ཀུན་རྫོབ་དང་ནི་དོན་དམ་སྟེ། དེ་ནི་བདེན་པ་གཉིས་སུ་འདོད་ཅེས། དེ་ལ་བདེན་པ་གཉིས་ཟེར་གྱི་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ནས་བདེན་པ་གཉིས་ཟེར་གྱི་རེད། འོ་ད་འདི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་དུས་གོ་དོན་འདི་ཡིན་ད། ད་འདི་གཤམ་གྱི་དེ་མཚན་ཉིད་རེད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཅེས། འཕྲལ་གྱི་སྣང་ཚུལ་རང་མ་ཡིན་པའི་ཕུགས་ཀྱི་དངོས་གནས་དྲང་གནས་དང་དངོས་ཡོད་གནས་ཚུལ་གྱི་ཁོའི་སྡོད་ལུགས་གཅིག་ཡོང་གི་འདུག་ག། དེ་བློའི་ཡུལ་ཁོ་རྩ་བ་ཉིད་ནས་མ་རེད་པས་ཟེར་ན་དེ་འདྲ་མ་རེད་གསུངས་པ་རེད། དོན་དམ་བདེན་པ་གཉིས་སྣང་ཅན་གྱི་བློའི་སྤྱོད་ཡུལ་མ་རེད། གཉིས་སྣང་ཅན་གྱི་བློའི་སྤྱོད་ཡུལ་གང་ཡིན་པ་དེ་ཀུན་རྫོབ་བདེན་པ་ཡིན་ཞེས་བྱས། ཀུན་རྫོབ་བདེན་པར་འདོད་ཞེས་བྱས། འོ་ད་འདི་རེད། འདི་གཅིག་ད་སྤྱོད་འཇུག་གི་རྒྱ་འགྲེལ་དེ་གཅིག་མང་པོ་གཅིག་གི་དགོངས་པ་ལ་ཕར་བལྟས་ཡོང་དུས་དང་འདུག་སེ་ལབ་དགོས་ཀྱི་ཡོད་རེད། མ་གཞི་འདི་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་གྱི་འདུག་སྟེ། འགྲེལ་བཤད་རྒྱག་སྟངས་མང་པོ་ཞེ་པོ་ཅིག་དང་ང་ཚོ་བོད་ལ་ཡང་ཆོས་བརྒྱུད་སོ་སོའི་གྲུབ་མཐའ་འདྲ་མ་འདྲ་བླ་མ་འདྲ་མ་འདྲ་འགྲེལ་བཤད་རྒྱག་སྟངས་མང་པོ་ཞེ་པོ་ཅིག་དོན་དམ་བདེན་པ་བློ་ཟད་ཆོས་ཟད་བྱས་ནས་བཤད་དགོས་ཀྱི་འདུག་དོན་དམ་བདེན་པ་བློའི་ཡུལ་མ་རེད། ཤེས་བྱ་མ་རེད། གཞལ་བྱ་མ་རེད། དོན་དམ་བདེན་པ་ཡོད་མ་རེད་ཞེས་ནས་ཀུན་རྫོབ་བདེན་པ་ཡོད་རེད། འཕྲལ་གྱི་སྣང་ཚུལ་འཕྲལ་གྱི་འཁྲུལ་རྒྱུ་ཙམ་གྱི་ཀླད་པ་ཅན་གྱི་ཡུལ་ལ་བཞག་དགོས་ཙང་དེ་ཡོད་རེད། དོན་དམ་བདེན་པ་ཡོད་མ་རེད་ཟེར་འདི་འདྲ་ཟེར་སྙིང་སུ་འདྲ་ཞེས་བྱས། ད་ང་ཚོས་བཤད་ན་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་དུས་སྤྱི་ལྡོག་རང་ནས་བློའི་སྤྱོད་ཡུལ་མ་རེད་ཞེས་པའི་དོན་མིན་པ་བྱས། གཉིས་སྣང་ཅན་གྱི་བློའི་སྤྱོད་ཡུལ་མ་རེད། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་ནས་གཉིས་སྣང་ཅན་གྱི་བློའི་སྤྱོད་ཡུལ་གང་ཡིན་པ་དེ་ཀུན་རྫོབ་བདེན་པ་ཟེར་གྱི་རེད་ད་ཟེར། འདུག་སེ་ཕར་ལབ་བཞག་ན་ཏག་ཏག་ཞིག་ཡོད་རེད། འདི་རེད། ད་འདི་ནས་མར་དེ་ཉིད་གཏན་ལ་འབེབས་འདོད་པའི་གང་ཟག་གི་དབྱེ་བ་ཟེར། ད་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་གང་ཟག་ག་འདྲ་ག་འདྲ་ཡོད་རེད། མི་རིགས་མི་འདྲ་བ་ག་འདྲ་ག་འདྲ་ཡོད་རེད་ཟེར་དུས་ད་འོ་འདི་གས་མར་གསལ་བཤད་རྒྱབ་བྱས། ད་འདི་གས་མར་གསུང་དགོས་རེད་ད། འཛམ་བུ་གླིང་འདི་སྒང་ལ་ཡང་མིའི་རིགས་འདི་འདྲས་བྱེད་རྒྱུ་ཅིག་ཡོད་རེད། ཡང་མིའི་རིགས་འདི་འདྲས་བྱེད་རྒྱུ་ཅིག་ཡོད་རེད་ཟེར་བྱས། མིའི་རིགས་འདྲ་མི་འདྲ་མང་པོ་ཞིག་ཡོད་རེད་ཟེར་ནས་འདུག་སེ་ནི་གཉིས་རེད་བ། དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་དང་ཕལ་པའོ་གསུངས་པ། སྤྱིར་བཏང་ང་ཚོས་འཇིག་རྟེན་ཟེར་ལབ་ཡོང་དུས་དང་ང་ཚོ་མི་ཚེ་སྐྱེལ་སྡོད་སའི་ལུང་པ་འདི་ལ་འཇིག་རྟེན་ཟེར་ལབ་སྟངས་གཅིག་རེད། འཇིག་རྟེན་ཟེར་ད་ལྟ་ང་ཚོ་བསྡད་ཤོད་སའི་ས་ཆ་ལུང་པ་འདི་ལ་ཡང་འཇིག་རྟེན་ཟེར་བྱས། ད་འདི་ག་རེ་ཟེར་ན་སྣོད་ཀྱི་འཇིག་རྟེན་ཟེར་གྱི་ཡོད་རེད་བ། ད་ག་ནང་བཞིན་འདི་ནང་ལ་ཡང་འཚོ་བ་སྐྱེལ་སྡོད་མཁན་གྱི་མི་དང་གཅིག་དུད་འགྲོ་སྲོག་ཆགས་དེ་རྟ་གཡག་ཁྱི་ཞི་མི་ལ་སོགས་པ་དེ་ཐམས་ཅད་ལོ་གང་ག་ལ་ཡང་འཇིག་རྟེན་ཞེས་ལབ་དུས་ཡང་གཅིག་དེ་བཅུད་ཀྱི་འཇིག་རྟེན་ཟེར། འཇིག་རྟེན་གཉིས་ཟེར་དེ་རེད། སྤྱིར་བཏང་ནས་འདི་འཇིག་རྟེན་འཇིག་རྟེན་ཟེར་དེ་ག་ཟེར་ག་ཟེར་ན་ཕུང་པོ་ལྔ་དེ་འཇིག་པ་ལ་བཞག་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་ང་ཚོ་གཟུགས་ཚོར་བ་འདུ་ཤེས་འདུ་ཤེས་རྣམ་ཤེས་ཞེས་ནས་ཕུང་པོ་ལྔ་བཞག་རེད་བ། འདི་འཇིག་པ་ལ་བཞག་ང་རང་ཚོ་ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་ཙམ་ཞིག་ཆགས་བསྡད་སོང་འཇིག་རྟེན་ཆགས་བསྡད་ཀྱི་ཡོད་ད་བྱས་ནས་གཅིག་གི་གཞུང་ཆེན་མོ་རང་དང་རྒྱ་གཞུང་རང་གི་འགྲོ་སྟངས་ཀྱི་ཐོག་ནས་མ་བཤད་འདི་དང་འདི་འཇིག་རྟེན་ཟེར་ཡ་འདི་ང་ཚོ་འཚོ་བ་སྐྱེལ་སའི་ལུང་པ་ལ་ལབ་ཀྱི་ཡོད་མ་རེད། འཇིག་རྟེན་ཟེར་ཡ་འདི་ཕུང་པོ་ལ་བརྟེན་ནས་བཏགས་ཙང་ང་དེ་ལ་ཟེར་བསྡད་ཀྱི་ཡོད་རེད། འཇིག་པ་ཕུང་པོ་ལྔ་བཞག་བྱས་དེ་ལ་བརྟེན་ནས་བཏགས་ཙང་གི་ང་དེ་ལ་ཡ་འཇིག་རྟེན་ཡིན་ཞེས་ད་མདོར་བསྡུས་ནས་བཤད་སོང་ན་གང་ཟག་ང་རང་ཚོ་གང་གི་འཇིག་རྟེན་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་གཅིག་གཅིག་རྒྱས་ཤག་དམའ་དམའ་རྒྱས་ཤག་ཟེར་ཡ་འདི་གཞན་དག་གང་ག་ལ་བལྟས་བྱས་མ་རེད། ང་རང་ཚོ་ཕུང་པོ་ལ་བལྟས་བྱས་རེད། གདོང་རྒྱས་གཟུགས་པོ་རྒྱས་འདི་བྱས་དུས་སང་ཁོ་རྒྱས་ཤག་ཟེར་གྱི་ཡོད་རེད། གདོང་ཡང་རྒྱགས་པ་རེད་ཤག་དཀར་པོ་རེད་ཤག་ཅིག་བྱས་སོང་འོ་ད་གདོང་མདོག་ཁ་པོ་ཞེ་པོ་ཆགས་ཤག་གཏིང་མདོག་ཁ་པོ་ཞེ་པོ་ཆགས་ཤག་ཟེར་ནས་ལབ་སྟངས་དེ་རེད་བ། བཏགས་ས་གང་ག་ཕུང་པོ་ལ་བརྟེན་ནས་བཏགས་ཡོང་ཡ་ཅིག་ཆགས། དེ་སོང་འཇིག་རྟེན་འདི་ལ་གཉིས་ཡོད་རེད་ཡོད་གསུངས་པ་ད། ད་འདི་འཇིག་རྟེན་ཟེར་ཡ་འདི་གང་ཟག་ལ་གོ་ཤོག་ཨ། གང་ཟག་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་འཚོ་བ་སྐྱེལ་སྡོད་མཁན་གྱི་དབུགས་ཐོགས་སྡོད་མཁན་གྱི་སེམས་ཅན་ཡོད་རེད་བ། གང་ཟག་འོ་འདི་ལ་གོ་ཤེས་ན་ད་ག་འགྲིག་འགྲིག་ཡོད་རེད། གང་ཟག་ཟེར་དུས་གང་ཟག་འཁྱེར་སྡོད་མཁན་དེ་ཟེར་གྱི་ཡོད་མ་རེད་ད། གང་ཟག་འཁྱེར་བྱས་ཉི་མ་གང་འཐེན་སྡོད་མཁན་དེ་ལ་ཟེར་གྱི་ཡོད་མ་རེད། གང་ཟག་ཟེར་དུས་ད་སེམས་དང་ལྡན་པ་དབུགས་ཡོད་མཁན། འོ་ད་དེ་འདྲ་གང་ག་ལ་གང་ཟག་དཔེར་ན་སྟོན་པ་བཀའ་དྲིན་ཅན་གང་ཟག་རེད། ང་ཚོ་གང་ཟག་རེད། ཁྱི་ཞི་མི་ལ་སོགས་པ་དེ་ཐམས་ཅད་ལ་གང་ག་གང་ཟག་རེད། སེམས་དང་ལྡན་པ་ཞིག་ལ་གང་ཟག་ཟེར་གྱི་ཡོད་རེད། དེ་ལ་གཉིས་ཡོད་རེད་གསུངས་པ་རེད། ད་ང་ཚོ་འདྲ་སུ་ལ་བཤད་ན་གཏམ་ར་ཞིག་གི་འདུག་འཇིག་རྟེན་གང་ཟག་འདི་ལ་ཡང་ང་ཚོ་སྤྱི་ཚོགས་ནས་བཤད་ན་ད་ང་ཚོ་ཨ་ལེ་ཅིག་སེམས་ཅན་ཐམས་ཅད་དང་དེ་འདྲ་གི་ཅོག་ཉོག་སྐོར་སྐད་ཆ་མེད་པ་བྱས། སྤྱི་ཚོགས་ནང་ཕར་བཤད་འདི་དང་ཁོ་གཉིས་བཤད་ཆོག་གི་མི་འདུག་གས། དུད་འགྲོའི་འགྲོ་བ་ཟེར། དུད་འགྲོའི་སྤྱི་ཚོགས་དུད་འགྲོའི་འགྲོ་བ་ཟེར་ཅིག་གང་ཟག་རིགས་གཅིག་བྱས། དུད་འགྲོ་ཟེར་བསམ་བློ་ཞུ་རང་གཏོང་རྒྱུ་མེད་དུ་འགྱོ། ཀླད་པ་ཞུ་རང་དཀྲུག་རྒྱུ་མེད་དུ་འགྱོ། དེ་འདྲས་ཀྱི་ཅིག་དུད་འགྲོ་ཟེར་ནས་ཅིག་ཁོ་རྩྭ་རང་ཟས་ཆུ་རང་བཏུང་འདུག་ཟེར། ཚོན་ལ་མ་ཚོན་རེ་བྱས་འདུག་སེ་མེད་དུ་སྐྱེས་དེ་མིན་གྱི་དུད་འགྲོ་ཟེར་ཡག་གི་དེ་འདྲས་ཀྱི་རིགས་གཅིག་བྱས། གླེན་ཞིང་གཏི་མུག་པ་ཟེར་དེ་འདྲས་ཀྱི་རིགས་གཅིག་བྱས། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ནས་ཀླད་པ་ཞེ་པོ་ཅིག་དཀྲུག་རྒྱུ་ཡོད་དུ་འགྱོ། ཡེ་ཤེས་དེ་དཔེ་ཅིག་རྣམ་རྟོག་དབང་གི་སྐྲ་བོ་ཞེ་པོ་ཅིག་ཡོད་དུ་འགྱོ། དཔེ་མི་སྲིད་ཀྱི་སྐྲ་བོ་བྱེད་རྒྱུ་ཁོ་པ་ཞེ་པོ་ཅིག་ཡོད་དུ་འགྱོ། དེ་ལ་བརྟེན་བྱས་འདི་བྱས་འདི་མིན་གྱི་འགྲེལ་བཤད་ཞེ་པོ་ཅིག་སྐྱེས་འདུག་གོ་བརྡ་ཞེ་པོ་ཅིག་སྤྲོད་རྒྱུ་ཡོད་དུ། ང་ཚོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་འགྱོ་གི་འགྲོ་བ་མི་ཡི་ཟེར་ཞིག་གཉིས་འདུག་གླེན་ཞིང་གཏི་མུག་པ་མ་ཡིན་པ། དངོས་གནས་དཔེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཞེ་པོ་ཅིག་གཡུག་རྒྱུ་ཡོད་དུ་འགྱོ་གི། གནད་འགག་དཔེ་ཕྲ་མོ་ཞེ་པོ་ཅིག་ལ་ད་རྒྱ་ཆེན་པོ་ཞེ་པོ་ཅིག་བསམ་བློ་གཏོང་ཐུབ་མཁན་གྱི་འགྲོ་བ་མི་ཟེར་ཡག་ཅིག་གང་ཟག་རིགས་གཉིས་ཡོང་ཆོག་གི་འདུག་ག་ད་འདི་ལ་རྩིས་ཡོང་དུས་ད་དཔེར་ན་དུད་འགྲོའི་རིགས་དེ་ཚོ་གང་ག་ཕལ་པ་བྱས། ང་ཚོ་མིའི་རིགས་དེ་རྣལ་འབྱོར་པ་ཟེར་ནས་འོ་དེ་ཅིག་ལ་བཞག་བཞག་འདུག་གི་རེད། སྤྱིར་བཏང་འདི་རྣལ་འབྱོར་པ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་ཟེར་ན། དམིགས་པ་རྣལ་དུ་གནས་པ་དེ་ལ་སེམས་དཔས་དེ་ལ་འབྱོར་པ་ཟེར་བ་རེད། ང་ཚོ་གོང་གི་སྐད་ཆ་རེད། ད་ནི་ང་ཚོ་ལེའུ་8པ་ཁྲིད་དུས་དུ་ཞུས་མ། རྣལ་འབྱོར་ཟེར་དུས་དུ་སོ་སོའི་བླ་མ་དགོངས་ཀྱི་ཡོད་ནའི་འདྲ། ག་རེ་དགོངས་ཀྱི་ཡོད་ནའི་ལས། དམིགས་པ་དེ་ད་ག་རྣལ་མ་བྱས་ནས་གནས། རྣལ་མ་བྱས་ནས་གནས་བྱས་ནས་ཁ་ཐུག་ད་ག་བསྡད་ཤོག་བྱས། ཨ་ནི་སེམས་དཔས་དེ་ག་ལ་ཕར་འབྱོར་སྡོད་རྒྱུ་ཅིག་ལ་ཡང་རྣལ་འབྱོར་ཟེར་འདུག་ལབ་དེ་ག་རེད། ད་དེ་ང་ཚོ་འགྲོ་བ་མི་དེ་གས་ཅིག་ཀླད་པ་གཡུག་ཡག་དང་བསམ་བློ་གཏོང་ཡག་གོ་བརྡ་སྤྲོད་ཡག་ཤེས་རིག་དེ་སྐྲ་བོ་ཞེ་པོ་ཅིག་ཡོད་ཙང་འདི་རྣལ་འབྱོར་པ་དེ་བྱས། དུད་འགྲོ་དེ་གས་བསམ་བློ་གཏོང་ཡག་གི་ནུས་པ་ཞེ་པོ་ཅིག་མེད་དེ་འདི་ཕལ་པ་བྱས་བྱས། ཨ་ལེ་འདུག་སེ་རིགས་གཉིས་ཅིག་བཞག་ཆོག་གི་འདུག་ཨ། ད་ད་དུང་ང་ཚོའི་མིའི་ནང་དེ་གཉིས་མི་འདུག་གས། མིའི་ནང་དེ་རིགས་གཉིས་འདུག་ཨ། གཅིག་མི་ཚེ་སྐྱེལ་སྟངས་ནི་གཅིག་སྐྱེ་བ་ཡག་ཐོག་གི་མི་ནང་བཞིན་བྱས་ནས་གཅིག་སྔོན་མ་གི་མི་ཚེ་སྐྱེལ་སྟངས་ད་ག་རང་བྱས་བྱས་གཅིག་མེ་ཏོག་ཆུ་ལེན་འདྲ་བྱས། ཕར་རི་སྒང་དུ་ཕྱིན་ཞིང་ཁའི་སྒང་དུ་ཕྱིན་དེ་འདྲས་སུ་མ་གཏོགས་གཅིག་གིས་དེ་དང་གི་དེ་རིང་གི་ཚེ་སྤྱི་ཚོགས་ཀྱི་འགྲོས་དང་བསྟུན་པའི་ཞིབ་འཇུག་མང་པོ་བྱས། བརྟག་དཔྱད་མང་པོ་བྱས། གཅིག་དངོས་པོ་ཡར་རྒྱས་གཏོང་ཡག་དང་དཔལ་འབྱོར་ཡར་རྒྱས་གཏོང་ཡག་ཐོག་ལ་ཡ་འཆར་གཞི་མང་པོ་བཏིང་། སློབ་སྦྱོང་མང་པོ་སྤྲད། སྦྱོང་བརྡར་མང་པོ་སྤྲད། དེ་འདྲ་རྩ་བ་ཉིད་ནས་མ་ཤེས་མཁན། སྔ་མོའི་གཅིག་ང་ཚོ་སྐྱེ་བ་ཡག་ཐོག་གི་མི་ནང་བཞིན་བྱས་ནས་མི་ཚེ་སྐྱེལ་བྱས་འགྲོ་མཁན་གྱི་དེ་འདྲས་ཀྱི་བསམ་བློ་མང་པོ་རང་གཏོང་མ་དགོས་མཁན་གྱི་དེ་འདྲས་ཀྱི་མི་རིགས་ཁག་ཅིག་བྱས། དེ་ཕལ་པ་དེ་ཡིན་ད། ད་སྔ་མོའི་མི་ཚེ་སྐྱེལ་སྟངས་ནང་བཞིན་བྱས་ནས་བསྡད་ན་འགྲིག་གི་མི་འདུག་ཅིག་ཡར་རྒྱས་གཏང་དགོས་ཀྱི་འདུག་བསམ་བློ་གཏང་དགོས་ཀྱི་འདུག་ཞེས་བསམ་བློ་ཤུགས་བཏང་ཅིག་སློབ་སྦྱོང་ཞེ་པོ་ཅིག་སྤྲད། སྔ་མོ་འགྱུར་ལྡོག་བཏང་བ་ལ་བརྟེན་ནས་ག་འདྲས་ཆགས་སོང་། ད་ལྟ་འགྱུར་ལྡོག་བཏང་བའི་འབྲས་བུ་ག་རེ་ཁུར་དང་། མ་འོངས་པ་ན་ཡང་འགྱུར་ལྡོག་བཏང་ན་འཆར་གཞི་ག་འདྲ་ག་འདྲ་ཡོད། དེ་འདྲས་ཀྱི་དོན་དག་ལ་ཡང་དཔལ་འབྱོར་འཕེལ་རྒྱས་གཏོང་ཡག་མཚོན་པའི་སློབ་གསོ་རེད། དཔལ་འབྱོར་རེད། དེ་འདྲས་ཡར་རྒྱས་འགྲོ་སྟངས་ཀྱི་འཆར་གཞི་ཐབས་ལམ་མང་པོ་བཀྲམ་ནས། དེ་འདྲས་ཀྱི་ཐོག་ལ་འཆར་གཞི་ཐབས་ལམ་དེ་གི་ཁོང་དུ་ཆུད་ཡག་གི་ཐབས་ཤེས་ལ་ཡང་སྦྱོང་བརྡར་ཞེ་པོ་ཅིག་སྤྲད། སློབ་སྦྱོང་ཞེ་པོ་ཅིག་བྱས། བསམ་བློ་མང་པོ་ཞེ་པོ་ཅིག་གཏོང་རྒྱུ་ཡོད་དུས་དེ་འདྲས་ཀྱི་མི་རིགས་གཅིག་བྱས་བྱས་གཉིས་འདུག་ད་མི་སྔ་མ་སྔོན་མ་གི་སྐྱེ་བ་ཡག་ཐོག་ནང་བཞིན་བྱས་ནས་ཆ་རྐྱེན་ཞེ་པོ་མེད་པ་བྱས་ཅིག་སྤྱིར་བཏང་པགས་ཟས་གྲོད་ཁོག་རྒྱགས་ཞིང་ཁ་བཏབ་ཐུབ་བྱུང་ན་ཁ་སང་གི་བསམ་བློ་ཞེ་པོ་གཏོང་མི་དགོས་མཁན། ང་ཚོ་གྲོང་གསེབ་པའི་སྤོ་རྨོ་ཅིག་རང་ག་བ་བསམ་བློའི་རྣམ་དཔྱོད་ཀྱི་རྩལ་ལ་གུ་ཅོག་ཞེ་པོ་རང་མ་ཐོན་མཁན་དེ་འདྲའི་གི་ཅིག་ད་ད་གའི་འགྲིག་པ་བྱས་བྱས་དུས་ཆུང་ཆོག་ཤེས་ཞིག་ད་སྟབས་བདེ་པོ་ཅིག་གི་སྟེང་ནས་མི་ཚེ་སྐྱེལ་སྡོད་མཁན་གྱི་རིགས་འདི་གའི་ཕལ་པ་ཡིན་ད། དེ་ནས་བསམ་བློ་མང་པོ་ཞེ་པོ་ཅིག་དང་དཔལ་འབྱོར་རྒྱ་སྐྱེད་གཏོང་ཡག་གི་བསམ་བློ་མང་པོ་ཞེ་པོ་བཏང་། སྤྱི་ཚོགས་ཡར་རྒྱས་འགྲོ་ཡག་དང་སློབ་གསོ་རེད། དེ་འདྲའི་གི་ཐོག་ནས་ཡར་རྒྱས་གཏོང་ཡག་དེ་འདྲའི་གི་ཅིག་བསམ་བློ་ཞེ་པོ་ཅིག་བཏང་སྡོད་མཁན་རིགས་འདི་ག་ལ་ཡ་རྣལ་འབྱོར་བ་ཟེར། དེ་འདྲའི་རིགས་གཉིས་བཤད་ཆོག་གི་འདུག་འགྱུར་བ་གཏོང་སྟངས་གཏོང་ལུགས་ག་འདྲ་ག་འདྲ་བཏང་དགོས་ཀྱི་འདུག་ག་འདྲས་སེ་རེད་འདུག་དེ་འདྲ་མང་པོ་བསམ་སྟངས་འདི་འདུག་སེ་རིགས་གཉིས་བྱས་བྱས་གཉིས་ཡོང་ཆོག་གི་འདུག་ད་ང་ཚོ་བསམ་བློ་གཏོང་མཁན་གྱི་རིགས་དེ་ནང་ལ་ཡང་གཉིས་འདུག་རྣལ་འབྱོར་པ་གཅིག་དང་ཕལ་པ་གཅིག་བྱས་ནས་གཉིས་འདུག་དཔེར་ན་སྔ་མོའི་མི་ཚེ་སྐྱེལ་སྟངས་ཙམ་ལ་ཆ་མ་བཞག་པ་བྱས། སྔ་མོའི་མི་ཚེའི་འགྲོ་ལུགས་གཅིག་ཡོད་རེད་པ། ཨ་ནི་ཞིང་ཁ་ཞིག་བཏབ། སྟོན་ཁ་ལས་ཀ་གཅིག་དང་དཔྱིད་ཀ་ལས་ཀ་གཅིག་ཡོད་རེད། ཨ་ནི་དེ་འདྲས་རེད་བྱས། ཨ་ནི་དེ་དབྱར་ཁའི་བར་དུ་དེ་ནོར་བུ་སུ་དང་དེ་ནས་སེམས་ཅན་དེ་བདག་པོ་དེ་ཟེར་ཟེར་རྒྱབ། ཨ་ནི་ཞོ་འོ་མ་ར་སྤྲོ། ཨ་འདི་འདྲས་རེད་ཟེར་མ་གཏོགས་གཅིག་གིས་འཛམ་བུ་གླིང་སྤྱི་ཡོངས་ནས་འཕེལ་རྒྱས་ག་འདྲ་ག་འདྲ་འགྲོ་གི་ཡོད་མེད། སོ་སོའི་མི་ཚེའི་ཐོག་ལ་ག་འདྲ་ག་འདྲ་ཡོད་མེད་བསམ་བློ་འཁོར་རྩ་བ་ཉིད་ནས་མ་གཏོང་མཁན། འོ་ད་དེ་འདྲས་གཅིག་པོ་ཞིག་མ་གཏོགས། ཨ་ནི་གཅིག་གྲོད་ཁོག་རྒྱགས་ཅིག་དང་པགས་ཟ་ཡ་བྱུང་ན་ད་གས་ཚིམ་སྡོད་མཁན་ཞིག་མ་གཏོགས་ག་གེ་བསམ་བློ་བཏང་མ་དགོས་པའི་རིགས་གཅིག་གཅིག་འདུག་ག་ད་དེ་འདྲས་རང་མ་ཡིན་པ་བྱས་བསམ་བློ་གཏིང་ཟབ་པོ་གཏོང་ཐུབ་མཁན། ག་ལ་གང་འཚམ་གྱི་བསམ་བློ་རྒྱང་ཐག་རིང་པོ་གཏོང་ཐུབ་མཁན་གྱི་རིགས་གཅིག་བྱས་བྱས་གཉིས་ཡོང་གི་འདུག་ད་བསམ་བློ་གཏོང་མཁན་གྱི་རིགས་དེ་ནང་ལ་ཁག་གཉིས་མི་འདུག་ རྣལ་འབྱོར་བ་ཟེར་དུས་དུ་བ་གཅིག་བསམ་བློ་ག་ལ་གང་ཚོད་གཏོང་མཁན་ཆུ་ཚད་ག་ལ་གང་ཚོད་ཡོད་དུ་འཇོག་ཕལ་པ་ཟེར་ལབ་དུས་དུ་བ་བསམ་བློ་ཞེ་དྲག་རང་མ་གཏོང་མཁན་ཆུ་ཚད་དེ་ཙམ་རང་མེད་དུ་འཇོག་ཡོན་ཏན་དེ་ཙམ་རང་མེད་དུ་འཇོག་དེ་འདྲ་ཞེས་རིགས། གཞན་དུ་བུད་མེད་མི་གཙང་བར། ངེས་རྟོགས་འཇིག་རྟེན་ཁེངས་ནུས་འགྱུར། ད་འདི་ང་ཚོ་ཁ་སང་ཉིན་ལ་བཤད་དེ་རེད། འདི་སྤྱོད་འཇུག་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གྲྭ་པའི་དགོན་པ་གཅིག་ནང་ལ་ཡང་གསོ་སྦྱོང་ཚོགས་བསྡད་པ་འདྲ་པ་དེ་འདྲ་ཞིག་གི་དཀྱིལ་ལ་གསུངས་ཏེ་ཡོད་སོང་ཙང་། ང་ཚོ་ཁ་སང་སྤྱོད་འཇུག་ལེའུ་8པའི་ནང་ལ་ཡང་བུད་མེད་ཀྱི་ལུས་ཀྱི་སྐྱོན་ཆ་མང་པོ་ཞིག་བཤད་ཡོང་གི་འདུག་ག་ཅི་ལྟར་ལུས་ཀྱི་སྐྱོན། ཨ་ནི་བུད་མེད་ཀྱི་ལུས་པོ་དེ་མི་གཙང་བ་ཆགས་བསྡད་ཀྱི་རེད། ག་རེ་ཟེར་ན་ཁྲག་རྣག་ཆུ་སེར་ལ་སོགས་པ་བཙོག་པ་གཅིན་པ་ལ་སོགས་པ་དེ་འདྲ་གི་བདག་ཉིད་ཅན། རྒྱུན་རིང་པོ་ཕར་བཞག་ནས་དྲི་མ་བརྒྱབ་ཡོད་མཁན། ད་ཟ་ནི་ལོག་གི་མ་རེད། བཙོང་ནི་ལོག་གི་མ་རེད། ག་གེ་གཅིག་འོ་ད་དེ་འདྲ་གི་བདག་ཉིད་ཅིག་ཆགས་ཏེ་བུད་མེད་མི་གཙང་བ་རྟོགས་ཏེ་འཇུག་གི་བློ་དེ་བློ་ཡང་དག་ལ་བརྩི་དགོས་ཀྱི་རེད། རེད་དེ་འཇིག་རྟེན་ཡོངས་གྲགས་ཀྱི་གྲགས་པའི་དབང་དུ་བྱས་ན་བརྩི་ཡིན་དུས་ད་བུད་མེད་ཀྱི་ལུས་དེ་གཙང་མ་ལ་བརྩི་གི་རེད། དཔེར་ན་དེ་རིང་གཟུགས་པོ་བཀྲུས་པ་ཡིན། གཙང་མ་ཞེ་པོ་ཆགས་སོང་། འོ་དེ་འདྲ་གི་སྐད་ཆ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་གཅིག་གཞོགས་གཅིག་གི་གནས་ཚུལ་གཅིག་ལ་བལྟས་རྗེས་གཞོགས་གཞན་དག་དེ་རྫུན་པ་རེད་ཟེར་ལབ་དགོས་བྱུང་ན་བུད་མེད་མི་གཙང་བར་རྟོགས་པའི་བློ་དེ་ལ་ཡང་བུད་མེད་གཙང་བར་འཛིན་པའི་གཙང་འཛིན་དེ་གནོད་དེ་ཡག་སོ་ཅེས་བྱེད་ཀྱི་འདུག་དངོས་གནས་བྱས་ན་བུད་མེད་གཙང་བར་འཛིན་པའི་གཙང་འཛིན་དེ་ལ་ཡང་བུད་མེད་མི་གཙང་བར་རྟོགས་པའི་བློ་དེ་ཚུར་གནོད་དགོས་རེད་པ། ཕར་གནོད་ཡ་དེ་ཤོར་ཚར་བ། འོ་དེ་གཅིག་རེད། གཞན་དུ་བུད་མེད་མི་གཙང་བར། ངེས་རྟོགས་འཇིག་རྟེན་ཁེངས་ནུས་འགྱུར་བྱས། ད་ཆོས་ཐམས་ཅད་རྫུན་པ་བྱས་བྱས་བདེན་གྲུབ་མིན་པ་བྱས་བྱས། བདེན་པ་མ་རེད་ཟེར་དུས་འདི་བདེན་པ་དེ་ག་རེ་ཟེར་དུས་ཚུགས་ཐུབ་བདེན་པའོ་ཟེར། སུ་གང་ལ་ལྟོས་མ་དགོས་པའི་རང་མཚན་པ་རེ་གཅིག་གི་ཐོག་ནས་བཤད་དུས་ཡ་གཅིག་ཡོང་གི་རེད་པ། དེ་མ་རེད་ཟེར་གྱི་རེད། དཔེར་ན་ང་ལ་ཡང་ང་སྙན་གྲགས་ལ་ཡང་དགེ་རྒན་གྱི་མིང་ཅིག་ཡོད་རེད་པ། ད་དཔེ་ཆའི་དགེ་རྒན་རེད་ཟེར་གོ་དེ་ག་དུས་ཡོང་གི་ཟེར་ན་དགེ་ཕྲུག་ལ་བལྟས་བྱས་ཡོང་བསྡད་ཀྱི་ཡོད་རེད་པ། ཁྱོད་རང་ལ་དགེ་ཕྲུག་ཡོད་ཙང་ཨ་ནི་ཁྱོད་རང་ལ་དགེ་རྒན་ཟེར་མིང་དེ་བཏགས་ཀྱི་ཡོད་རེད། དགེ་ཕྲུག་མེད་ན་དགེ་རྒན་ཟེར་མིང་དེ་རག་གི་ཡོད་མ་རེད། དགེ་རྒན་ཟེར་ཡག་མིང་དེ་དགེ་ཕྲུག་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ག་ད་ཡིན་ང་ཚོ་བཤད་ན་བཤད་ན་རྒྱུ་ཟེར་བ་དེ་ག་བ་བརྟེན་ནས་ཡོང་གི་ཡོད་ཟེར་ལབ་དུས་འབྲས་བུ། འབྲས་བུ་དེ་རྒྱུ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ཕར་ཚུར་གང་ག་ལྟོས་ནས་སླེབས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་མ་ལྟོས་པ་གྲུབ་སྟངས་རྩ་བ་ཉིད་ནས་མི་འདུག་ག་འོ་དེ་འདྲ་གི་མ་ལྟོས་པའི་ཚུགས་ཐུབ་རང་དབང་པ་བདེན་པའོ་དེ་མི་འདུག་ཟེར་གྱི་ཡོད་རེད་མ་གཏོགས་ཅིག་ཡང་ལས་ཇི་ལྟ་བ་བཞིན་དུ་བསགས་པ་ནང་བཞིན་འབྲས་བུ་ཇི་ལྟ་བ་བཞིན་དུ་སྨིན་གྱི་རེད་ཟེར་ཡག་གི་དངོས་པོའི་གནས་ཚུལ་གྱི་བདེན་པ་ཟེར་ཅིག་ཡོད་རེད་པ། དེ་མ་རེད་ཟེར་གྱི་ཡོད་མ་རེད། དངོས་པོའི་གནས་ཚུལ་གྱི་བདེན་པ་དེ་རེད། ཚུགས་ཐུབ་རང་དབང་པའི་བདེན་པའོ་ཟེར་དེ་མ་རེད་ཅེས་འོ་ཐུགས་སུ་ལ་གོ་གི་ཡོད་རེད། ད་དེ་འདྲ་ཟེར་གྱི་ཡོད་ད། ཆོས་ཐམས་ཅད་བདེན་པ་མིན་པ་བྱས་བྱས་རྫུན་པ་ཆགས་སོང་ན། ང་ཚོ་ནམ་རྒྱུན་ཡི་གེ་ཕྱག་མཆོད་པ་ཕུལ་དུས་སའི་སངས་རྒྱས་མཆོད་གཤོམ་ནང་ལ་ཡོད་དུས་སྐུ་གདུང་ཚོ་རྫུན་པ་ཆགས་པ་རེད། སྐུ་གདུང་ཚོ་རྫུན་པ་ཆགས་པ་ན་དེ་ཡར་ཕུལ་ཤོག་མཆོད་པ་དེ་གའི་རྫུན་པ་ཆགས། ཕུལ་མཁན་ང་རང་རྫུན་པ་རེད། སྐད་ཆོག་ཟེར་རེད་པས་ད། གཅིག་གིས་གཅིག་ལ་མགོ་སྐོར་བཏང་། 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 དེ་ལས་སོ་ཞིག་མ་གཏོགས་གཅིག་གིས་གང་ག་རྫུན་པ་ཆགས་སོང་ང་། རྫུན་པ་རེད་པས་ཟེར་ན་རེད། སྐྱག་རྫུན་རེད་པས་ཟེར་ན་མ་རེད། ཡང་དེ་ནས་དབྱེ་འབྱེད་བཏང་དགོས་རེད་ད། རྫུན་པ་ཟེར་ཡ་དེ་སྐྱག་རྫུན་ཟེར་གྱི་ཡོད་མ་རེད། ང་ཚོ་ནམ་རྒྱུན་རྫུན་པ་ཟེར་ཡ་དེ་སྐྱག་རྫུན་ལ་ངོས་འཛིན་བྱེད་དེ། དཔེ་ཆ་ནང་ལ་སྐྱག་རྫུན་ཟེར་གྱི་ཡོད་མ་རེད། སྐྱག་རྫུན་ཟེར་ཡ་དེ་ཁོ་མགོ་སྐོར་བཏང་ཅིག་ལ་སྐྱག་རྫུན་ཟེར་གྱི་ཡོད་རེད་པ། རྫུན་པ་ཟེར་ཡ་དེ་ཟེར་གྱི་ཡོད་མ་རེད། གཞན་ཅིག་ལ་ལྟོས་དགོས་རེད་ཟེར་གྱི་ཡོད། མི་ལྟོས་པའི་ཚུགས་ཐུབ་བདེན་པ་བ་རང་དབང་པ་དེ་མ་རེད་ཟེར་ནས་འོ་ད་དེ་ཟེར་གྱི་ཡོད་རེད་པ། རྒྱུ་འབྲས་བསྐྱེད་ལས་བསོད་ནམས་ནི། ཇི་ལྟར་དངོས་ཡོད་ལ་ཇི་བཞིན་བྱས། ད་ག་རེད། རྒྱལ་དབང་དེ་སྒྱུ་མ་ནང་བཞིན་རེད། སྣང་ན་མི་མཐུན་པ་རྫུན་པ་སྒྱུ་མ་ལྟ་བུ་ཞིག་རེད། གཞན་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། དེ་ལ་ཕུལ་ཤོག་གི་མཆོད་པ་དེ་གའི་སྒྱུ་མ་ནང་བཞིན་རེད། ཕུལ་མཁན་གང་ཟག་རང་ཉིད་སྒྱུ་མ་ནང་བཞིན་ཆགས་བསྡད་ཀྱི་ཡོད། སྒྱུ་མ་ལྟ་བུ། ད་སྒྱུ་མ་ཟེར་དུས་སྒྱུ་མ་དེ་ས་ག་དང་ག་ཡ་དེ་རྒྱ་ཞིག་སྒྱུ་མ་དང་མིག་འཕྲུལ་དེ་ཡང་སོ་ཞིག་སྒྱུ་མ་དེ་ཟེར་གྱི་ཡོད་རེད། ང་ཚོས་གཡག་གི་རྒྱུ་མ་ཟེར་ཤོར་བ་དེ་མ་རེད་ད། སྔོན་མ་རྒན་ལགས་ཞིག་དང་དགེ་ཕྲུག་ཞིག་ཟེར་འདུག་ག་དགེ་རྒན་དེ་ནི་ཡག་པོ་ཞེ་པོ་ཡོད་ས་རེད། ཚ་བོ་བྱས་བྱས་དགེ་ཕྲུག་དེ་དཔེ་ཆ་ཟིན་ནོ་ཟེར་ད་ལམ་སང་དཔེ་གཏོར་བྱས་ཞེ་པོ་ཅིག་དེ་ཅིག་ཡོད་ས་རེད། ཉི་མ་གཅིག་ཁོ་ཁམས་ཚན་གྱི་དེ་ཁྲིད་དེ་དཔེ་ཆ་བྱོས་ཟེར་འདུག་ག་ཁོ་ལབ་འདུག་ག་ད་སང་ཉིན་རྒན་གྱིས་གཏོར་གྱི་འདུག་ན་གཞན་དག་ག་གེ་ལངས་མ་ད་རྒན་རང་ག་ཚོད་གཏོར་གྱི་ནས་གཏོར། གང་ལྟར་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་བ་ཞེས་བྱས་འོ་འདྲ་ལབ་ད། ཨ་ནི་རྒན་གྱིས་གཏོར་གྱི་མ་རེད་ཟེར་ལབ་འདུག་ག་རྒན་དེ་དཔེ་ཆ་ད་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཟེར་དེ་སྐད་ཆ་ཆེན་པོ་ཞེ་པོ་རེད་ད། སྟོང་ཉིད་འགོག་རྒྱ་ཆེ་ཟེར། ཉི་མ་གཅིག་ཁོས་རྒྱུགས་ཡག་པོ་ཞིག་མ་ཟིན་པ་ཞིག་རྒན་གྱིས་གཏོར་ཁ་ཕྱིན་འདུག་ག་གཏོར་ཁ་ཕྱིན་འདུག་ད་ཁོ་སྤུ་གུ་དེའི་ཁ་ནས་རྒན་རང་ག་ཚོད་གཏོར་གྱི་ནས་གཏོར། གང་ལྟར་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད། ང་ལ་ནི་ཁྱད་ཆོས་མི་འདུག་ཟེར་འདི་ལབ་འདུག་ག་རེད་དོ། ཨ་ནི་རྒན་གྱིས་རྒྱབ་ཡར་བཀྱག་ཚར་ནས་མར་བཞག་རྗེས་ཁྱེད་ཚོ་ཁོའི་ཁ་ནས་སྐད་ཆ་ཆེན་པོ་ཞེ་པོ་བཤད་བྱུང་། ཁྱེད་ཚོ་ག་རེ་གནང་སོང་ཟེར་རྒྱབ་མར་བཞག་འདུག་ག་བཞག་རྗེས་རེད་དེ་རིང་མ་གཏོགས་རེད་ཁོ་ཉིན་ར་མ་ར་འདི་ཐར་རེད་ད། ད་ཁོ་ཉི་མ་ཁ་ཤས་ཕྱིན་ནས་ཡང་དཔེ་ལྟ་གི་ཡོད་མ་རེད། ཨ་ནི་རྒན་ལགས་དེ་གཏོར་ཁ་ཕྱིན་འདུག་ག་ཨ་ནི་ཁོ་རས་བསམ་བློ་བཏང་རྗེས་ང་ཚོས་ད་ལྟ་གཅིག་ཁ་ལ་ཟ་དུས་ཡག་གཡག་གི་རྒྱུ་མ་ཟ་ཤོར་བ། ཁོས་དེ་བསམ་བཏང་ཐུབ་ད། དེ་བསམ་བཏང་དེ་རེད། ཨ་ནི་ཡིན་ནའི་གཅིག་མི་མ་ཕར་ངོ་དུ་རྒྱུ་མ་ལ་ག་ཟེར་གོ་ཟེར་དུས་གཡོས་ཟེར་གྱི་རེད། གཡོས། ད་ལྟ་ཁ་ལ་ཟ་གི་རྒྱུ་མ། དེ་ར་ག་ད་ག་རེ་རྒྱ་ཞུ་མ་རེད་བ། གནས་ཚུལ་ཁག་ཁག་རེད། ད་ལྟ་དེ་ས་ག་ད་ག་རེ་རྒྱ་ཞུ་རེད། གནས་ཚུལ་ཁག་ཁག་རེད། ཡི་གེ་དཔེ་ཁག་ཁག་རེད། ད་ཁོས་རྒན་ལགས་དེ་གཏོར་ཁ་དེ་དུས་ཨ་ནི་ཁོས་ལབ་འདུག་ག་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་ཟེར་དུས་རྒན་ཞེ་པོ་ཞེད་འགྲོ་གི། ད་གཡོས་ལྟ་བུ་རེད་ཟེར་ན་ཞེ་པོ་ཤི་གི་སོང་ཟེར། ཡིན་ནའི་ནི་མེ་མདའ་ཁོར་གཏོར་གི་མ་རེད་བསམ་བསམ་འོ་དེ་དྲན་འདུག་ག་དེ་ཡིན་ནའི་མ་རྒྱག་པ་རྒྱག་འདུག་ད་ནི་ཁོ་རེ་སྡུག་ཚུར་བྱས་བསྡད་བྱས་ལག་པ་བྱས་འདུག་ག་ད་གང་ལྟར་རྒན་ལགས་ག་འདྲས་གཏོར་གི་ནས་གཏོར། ཆོས་ཐམས་ཅད་གཡོས་ལྟ་བུ་རེད་བ། ང་ཁྱད་པར་ཅི་ཡང་མི་འདུག་ཟེར། དེ་ལབ་ཤག་དེ་ལབ་དུས་ད་ཁོ་ཚོར་བ་རེད་བ། ད་ཨེ་ནས་རྒན་གྱིས་ཉེས་དག་ཞེ་པོ་ཞིག་བཏང་འདུག་ག་ཁོ་ཞེ་པོ་ཅིག་གཏོར་བ་རེད། སང་ཉིན་དེ་ཁོ་དུ་བ་སྨུག་ཐིམ་ཟེར་ཏིས་ཟེར་ཞིག་ཁྱེར་བྱས་རྒན་གཞན་དག་དེ་སྐུ་མདུན་ལ་ཕར་བཅར་བྱས་ཁ་ཚེ་ཐབས་ཤེས་ལམ་ཉིན་དེ་རྒན་སྐུ་མདུན་ལ་བཅར་བྱས་ད་རྒན་ལགས་ང་བསམ་ནག་རྒྱས་བཞག་ཐེངས་མ་དང་པོ་དེ་ངས་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་ཟེར་ང་ཚོའི་རྒན་ཞེ་པོ་ཅིག་ཞེད་སོང་། ང་ཉེས་དག་བཏང་གི་མི་འདུག་ཨ་ནི་གཞུག་གུ་དེ་གཡོས་ལྟ་བུ་རེད་བ་ཟེར་དུས་ཞེད་རྒྱུ་ཕར་བཞག་བྱས་ཉེས་དག་ཞེ་པོ་ཅིག་རག་བྱས་ཟེར། ཨ་ནི་རྒན་གཅིག་པོ་དེ་བས་རྒྱལ་མི་ཤོག་དེ་ཆོས་ཐམས་ཅད་གཡོས་ལྟ་བུ་རེད་ཟེར་གྱི་མེད་པ། གཡོས་ཟེར་དེ་ཟ་ཡག་གི་སྒྱུ་མ་དེ་རེད། ད་ནི་དེ་སྒྱུ་མ་མིག་འཕྲུལ་དེ་ཡང་ཟེར་དེ་རེད། དེ་ནི་དུ་ཁ་ཁ་ད་ཡང་དེ་མ་འཁྲུག་པ་བྱེད་མ་གཏོགས་ཅིག་ད་ད་ནི་སྟག་ལུང་བྲག་ལ་ཡ་སྒྱུ་མ་སྐོར་ཞེ་པོ་བཤད་སོང་ཟེར། ག་རེ་བྱས་ན་སོང་ཟེར། དེ་འདྲ་མ་རེད། དེ་འདྲ་ཟེར་གྱི་ཡོད་མ་རེད། སྒྱུ་མ་ཟ་སྒྱུ་མ། རྒྱུ་འབྲས་བསྐྱེད་ལས་བསོད་ནམས་ནི། ཇི་ལྟར་དངོས་ཡོད་ལ་ཇི་བཞིན་ཞེས། རྒྱལ་བ་དངོས་ལ་ཕྱག་མཆོད་པ་བྱས་པ་ལ་བརྟེན་ནས་བསོད་ནམས་བྱུང་བ་ནང་བཞིན་བྱས་ནས་སྒྱུ་མ་དང་འདྲ་བའི་སངས་རྒྱས་ལ་ཡང་ཕྱག་མཆོད་པ་བྱས་པ་ལ་བརྟེན་ནས་བསོད་ནམས་མང་པོ་ཡོང་གི་རེད། དེ་དངོས་ཡོད་ནང་བཞིན་རེད། ཕྱག་མཆོད་དོན་མེད་དུ་ཐལ་བའི་ཐལ་བ་སྤངས་པ་ཟེར་དེ་ལྟ། ད་འདི་ཉིང་མཚམས་མི་སྦྱོར་བའི་རྩོད་པ་སྤངས་པ་ཟེར་དེ་རེད། སེམས་ཅན་ཐམས་ཅད་སྒྱུ་མ་ལྟ་བུ་ཡིན་ན་ཨ་ནི་ཤི་སོང་ན་ཡང་སྐྱེ་བ་བླང་མེད་པ་ཆགས་ཀྱི་རེད་བ་ཟེར་ནས་ཡང་རྩོད་པ་དེ་ཚུར་བཀུག་གི་ཡོད། ཆོས་ཐམས་ཅད་སྒྱུ་མ་ལྟ་བུ་བདེན་སྟོང་ཆགས་སོང་ན། མར་ཤི་ཚར་སོང་ན་ཡར་སྐྱེ་བ་ལེན་ཡ་ཡོད་མ་རེད། དཔེར་ན་སྒྱུ་མ་ཟེར་དུས་ད་རྒྱུ་མིག་འཕྲུལ་བལྟས་ཤིག་ནང་བཞིན་རེད་བ། མར་ཤི་ཚར་སོང་ན་ཡར་སྐྱེ་བ་ལེན་ཡ་མེད་པ་ཆགས་སོང་ཟེར། གལ་ཏེ་སེམས་ཅན་རྒྱུ་འདྲ་ན་ཤི་ནས་ཇི་ལྟར་སྐྱེ་ཞེ་ན། ཆོས་ཐམས་ཅད་སྒྱུ་མ་ནང་བཞིན་སེམས་ཅན་ཐམས་ཅད་སྒྱུ་མ་ནང་བཞིན་སྣང་གནས་མི་མཐུན་པ་རྫུན་པ་ཆགས་སོང་ན་མར་ཤི་ཚར་སོང་ན་ཡར་སྐྱེ་ཡ་མེད་པ་ཆགས་ཚར། ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མའང་འབྱུང་བར་འགྱུར། རྒྱུན་རིང་ཙམ་གྱིས་ཇི་ལྟར་ན་སེམས་ཅན་བདེན་པར་ཡོད་མིན། དེ་ཧ་ལས་ཡ་གལ་ཡོད་མ་རེད། རྐྱེན་ཚོགས་མ་ཚོགས་ཀྱི་སྐད་ཆ་ཞིག་རེད། རྐྱེན་ཚོགས་པ་ཡིན་ན་ཡིན་གཅིག་མིན་གཅིག་གི་བདེན་པ་ཡིན་དགོས་ཡ་གལ་ཡོད་མ་རེད། རྐྱེན་ཚོགས་པ་ཡིན་ན་སྒྱུ་མ་ཁོ་རང་གྲུབ་ཐུབ་འདུག་ཨ། དཔེར་ན་སྔགས་དེ་གཅིག་བྱས། རྫས་དེ་གཅིག་བྱས། རྡེའུ་ཤིང་བུ་དེ་གཅིག་བྱས། སྔགས་རྒྱག་མཁན་གྱི་མི་དེ་བྱས། དེ་གས་གཅིག་ཚོགས་འདུག་དོ། ཁོ་སྔགས་གཅིག་རྒྱབ་ཤོག་ཟེར་དོ། ཨ་ནི་དེ་དཔེ་དེ་གཉིས་དེ་གང་གི་སྣང་བ་འགྱུར་ཚེ་ཁྱད་མཚར་ཞེ་པོ་ཅིག་མཐོང་བྱེད་དུ་ཡང་འདྲ་བྱ་གི་འདུག་ཨ། ད་རྐྱེན་ཚོགས་སོང་ན་སུ་ཡིན་ནའི་ཡོང་གི་རེད། དཔེར་ན་ང་ཚོ་དེ་འདྲ་མར་ཤི་ཚར་སོང་ན་ཡང་ཚུར་སྐྱེ་བ་ལེན་དགོས་ཡག་གི་རྐྱེན་ཅིག་ཚོགས་དགོས་རེད། ཚེ་ཕྱི་མ་འདི་ལ་ཡང་པ་ཕ་ཨ་མ་ག་འདྲ་ཞིག་ལ་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་གི་པ་ཕ་ཨ་མ་གཉིས་བྱས། སུའི་ངོས་ནས་པ་ཕ་ཨ་མ་ག་འདྲ་ཞིག་གི་སྤུ་གུ་ལ་སྐྱེ་བ་ལེན་དགོས་དེ་འདྲ་གི་ལས་བྱས། ཨ་ནི་སྐྱེ་བ་ལེན་པའི་དུས་ཚོད་ལ་སོགས་པ་དེ་ཚོ་གང་ག་ཚུར་ཚོགས་ཡོད་མེད་ག་དུས་ལ་ཁོ་སྐྱེ་བ་ལེན་ཐུབ་ཀྱི་ཡོད་རེད། དེ་ང་ཚོ་ཡིན་གཅིག་མིན་གཅིག་གི་བདེན་པ་སྒྲུབ་དགོས་ཡག་གལ་ཡོད་མ་རེད། རང་དབང་པོ་ཡིན་དགོས་ཡག་གལ་ཡོད་མ་རེད། དཔེར་ན་སྒྱུ་མ་ཁོ་རང་བསམ་གཏོང་དང་། ང་ཚོ་དཔེར་ན་སྒྱུ་མ་སྒྱུ་མ་ཟེར་དུས་གཞན་དག་ག་གེ་བསམ་བཏང་མ། དེ་རིང་ཁ་སང་འཁྲབ་བཞིན་ཡོད་ཀྱི་ལྟད་མོ་དེ་ག་ལ་བསམ་བློ་གཏོང་དང་། བརྙན་འཕྲིན་གཏོང་སྟངས་དེ་ཡོད་རེད། ལྟད་མོ་གཏོང་སྟངས་དེ་ཡོད། དེ་ག་ལ་བསམ་བློ་གཏོང་ཞིག་ད་ག་འགྲིག་གི་རེད་པ། ཁོ་འཁྲབ་ཤེས་ཀྱི་ཡོད་རེད་པ། ད་འོ་དེ་འདྲས་སུ་བྱེད། རྒྱུ་ཚོགས་རྐྱེན་ཚོགས་སོང་ན་སྒྱུ་མ་ཡིན་ནའི་ལ་ཡོང་གི་འདུག་ག་ཨ་ནི་མར་ཤི་ཚར་སོང་ན་རྒྱུ་ཚོགས་རྐྱེན་ཚོགས་སོང་ན་ཡར་སྐྱེ་གི་རེད། བསྟན་གི་རེད། སྐྱེ་དང་མ་སྐྱེ་ཟེར་ཡ་དེ་བདེན་པ་གྲུབ་མ་གྲུབ་ཀྱི་སྐད་ཆ་མ་རེད། རྒྱུ་ཚོགས་མ་ཚོགས་ཀྱི་སྐད་ཆ་རེད། ད་ལྟ་ང་ཚོ་ཆོས་གྲྭ་ནང་ལ་ཡོད་དུས་ཀྱང་ལྕང་མ་དེ་ག་ལ་བཤད་པ་དེ་ཞིབ་ཞིབ་ཡང་རེད། ལྕང་མ་བདེན་པ་རང་དབང་པོ་ཟེར་མཁན་མ་རེད་དེ། ཕྱོགས་གཅིག་ནས་དྲོད་དེ་གཅིག་ཚོགས། གཉིས་ནས་ཆུ་དེ་གཅིག་ཚོགས། དེ་འདྲ་བྱས་མེད་ཁ་ཐུག་ལས་དེ་ཐོག་ཁོ་སྔོན་པོ་ཆགས་དགོས་རེད། ད་དྲོད་དེ་ཕར་ལྡོག་ཆུ་དེ་གཅིག་ཉུང་རུ་ཕྱིན་སོང་དཀར་པོ་ཆགས་འགྲོ་གི་རེད། རྐྱེན་ཚོགས་མ་ཚོགས་ཀྱི་སྐད་ཆ་རེད་མ་གཏོགས་གཅིག་གི་བདེན་པར་ཡོད་མ་ཡོད་ཀྱི་སྐད་ཆ་མ་རེད་གསུངས་པ་རེད། ད་ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མའང་འབྱུང་བར་འགྱུར་ཟེར། སྒྱུ་མ་ཡིན་ནའི་ལ་ཡོང་གི་འདུག་ག་རྒྱུན་རིང་ཙམ་གྱིས་ཇི་ལྟར་ན་སེམས་ཅན་བདེན་པར་ཡོད་མ་ཡིན། རྒྱུན་རིང་ཐུང་གི་སྐད་ཆ་རེ་ཤོད་མཁན་ཡིན་ན་གནས་ཚུལ་ཁ་ཁ་རེད། དཔེར་ན་སྒྱུ་མ་ཟེར་ཡག་དེ་རྒྱུན་རིང་པོ་ཟེར་མཁན་ཡོད་མ་རེད། ཁྱུག་ཙམ་ཁྱུག་ཙམ་ཞིག་རེད། ཁྱུག་ཙམ་ཁྱུག་ཙམ་ཞིག་སྒྱུ་མ་དངོས་གཞི་དེ་ག་རེ་བཞག་པ་ཟེར་ལབ་དུས་དང་རྟ་གླང་སོགས་སུ་འཁྲུལ་པ་སྐྱེ་ངེས་ཀྱི་རྡེའུ་ཤིང་བུ་དེ་བཞག་དགོས་རེད། ད་ཁོ་རང་ངོས་འཛིན་བྱེད་དགོས་ཀྱི་རེད། སྒྱུ་མ་ཟེར་དུས་དང་ད་དེ་གི་ང་ཚོ་རང་ཚོ་གི་མིག་ལ་དེ་བྱས་འདུག་དང་སྣང་བ་དཔེ་དེ་འགྱུར་བྱས། ཁོ་གཅིག་རྡེའུ་ཤིང་གི་བཟོ་དང་ཕྲེང་བའི་བཟོ་ལ་ཅིག་མཐོང་དགོས་པ་གང་ཞིག་ཅིག་ལ་ཡ་དེ་ལ་མ་མཐོང་བ་བྱས་ཅིག་སྟག་དང་གླང་པོ་དང་གཡག་དང་གླིང་གའི་བཟོ་ནས་བྱ་བྱིའུ་གི་བཟོ་ནས་མེ་ཏོག་བཟོ་ནས་དེ་འདྲའི་ཅིག་ལ་ཕར་སྣང་བ་འགྱུར་བྱས་བཞག་འགྲོ་ཅིག་བྱ་གི་ཡོད་རེད་པ། མིའི་སྣང་བ་འགྱུར་བཅུག་ཡ་དེ་འདྲས་རེད། དེ་ཡོང་གི་ཡོད་རེད་གསུངས། ད་དེ་རྐྱེན་གྱི་སྟོབས་ཀྱིས་ཡོང་གི་འདུག་ག་རྒྱུན་རིང་ཐུང་གི་སྐད་ཆ་ཅིག་རེད། དཔེར་ན་ང་རང་ཚོ་སྐྱེ་བ་ཡག་ཅིག་ལེན་སོང་ན་ཨ་ནི་ལོ་60 70 80 90 དེ་འདྲས་བསྡད་ཀྱི་ཡོད་རེད། སྒྱུ་མ་ཁྱུག་ཙམ་ཁྱུག་ཙམ་ཞིག་རེད། ཞེ་པོ་ཡོད་མ་རེད། ཁྱུག་ཙམ་ཁྱུག་ཙམ་ཞིག་མ་གཏོགས་གང་ཡང་ཡོད་མ་རེད། རྒྱུན་རིང་ཙམ་གྱིས་དེ་ལྟར་ན་སེམས་ཅན་བདེན་པར་ཡོད་པ་ཡིན། སྒྱུ་མའི་སྐྱེས་བུ་བསད་སོགས་ལ། སེམས་མེད་ཕྱིར་ན་སྡིག་མེད་དེ། སྒྱུ་མའི་སེམས་དང་ལྡན་པ་ལ། བསོད་ནམས་དང་ནི་སྡིག་པ་འབྱུང་། ད་སྒྱུ་མའི་སྐྱེས་བུ་ཞེས་རེད་པ། དཔེར་ན་ང་ཚོ་ལྟད་མོའི་ནང་གི་སྐྱེས་བུ། ལྟད་མོ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ང་ཚོ་ཡོང་བསྡད་ཀྱི་རེད་པ། དེ་འདྲའི་ནང་གི་སྐྱེས་བུ། འོ་དེ་འདྲའི་གི་སོང་ནས་ང་ཚོས་བསད་ཀྱི་བསྡད་པ་ཡིན་ན་ད་ང་རྒྱལ་ཞེ་པོ་ཅིག་མངོན་དུ་གྱུར། ཁོང་ཁྲོ་ཞེ་པོ་ཅིག་མངོན་དུ་གྱུར། འཁོན་འཛིན་ཞེ་པོ་ཅིག་མངོན་དུ་གྱུར་བྱས་སྒྱུ་མའི་སྐྱེས་བུ་བསད་ཀྱི་བསྡད་པ་ཡིན་ན་དངོས་གཞིའི་གནས་སྐབས་སུ་སྡིག་པ་ཡོད་མ་རེད། སྦྱོར་བའི་གནས་སྐབས་སུ་སྡིག་པ་ཡོད་རེད། སྦྱོར་བའི་གནས་སྐབས་སུ་སྡིག་པ་ཡོད་རེད་ཟེར་དགོས་པ་དེ་ག་རེ་ཆགས་འདུག་ཟེར་ན་སེམས་ཀྱི་ནང་ལ་ཁོང་ཁྲོ་ཞེ་པོ་ཅིག་མངོན་དུ་གྱུར། འོ་དེ་ལ་སྡིག་པ་ཡོད་རེད། དེ་གི་བསད་མ་བསད་ག་གེ་མ་རེད། དཔེར་ན་ང་ཚོས་ལྟད་མོའི་ནང་ལ་བརྙན་འཕྲིན་གྱི་ནང་ལ་ཡང་མི་འདྲ་མ་འདྲ་ཕར་ཚུར་གསོད་རེས་རྒྱག་དུས་དུ་ཨ་ནི་སོ་སོས་དེ་ཡ་རྟག་པར་སོ་ནས་གཅིག་ཞུ་གི་བསྡད་ན་དེ་སོ་སོ་གྱོང་རག་རག་རེད་མ་གཏོགས་ཆོག་ཞེ་པོ་ཡོད་མ་རེད། ད་སྒྱུ་མའི་སྐྱེས་བུ་བསད་པ་ཡིན་ན་སྦྱོར་བའི་གནས་སྐབས་སུ་གཅིག་ཁོང་ཁྲོ་དྲག་པོ་མངོན་དུ་གྱུར། ཀུན་སློང་ལ་སོགས་པ་དེ་དེ་ནས་མངོན་དུ་གྱུར་ཞེ་པོ་བྱས་དུས་དང་དེའི་གནས་སྐབས་སུ་སྡིག་པ་ཡོད་རེད། ག་རེ་ཟེར་ན་ཁོང་ཁྲོ་མངོན་དུ་གྱུར་དེ་ཡོད་རེད། སྔོན་མ་ལྟད་མོ་དང་པོ་མཐོང་ཡིན་པའི་ཁ་ཐུག་ལ་ཡང་མི་གཅིག་གིས་རྒྱུག་པ་འཁྱེར་བྱས་ལྟད་མོ་བསྟན་སའི་ཡི་གེ་གློག་བརྙན་བསྟན་སའི་རས་ཀྱི་ལས་ལ་གཞུས་པ་ཟེར་ཡོད་རེད་པ། ང་ཚོའི་མི་བསད་སོང་ཟེར་བྱས། འོ་དེ་བསྟན་འཛིན་བཟང་པོའི་ཤེས་ལས་དེ་རེད། ཐ་ཀ་ཐ་ཀ་སུ་ཅིག་ངོས་འཛིན་ཞིག་དེ་ཡོད་རེད་པ། ད་ཉིན་ག་ཤེས་ནི་ང་ཚོ་ཟེར་ཡ་དེ་རེད། གྲྭ་པ་གཅིག་གིས་སྣང་ས་འོད་འབུམ་གྱི་རྣམ་ཐར་ཀློག་རེད་བྱས་པ་རེད། ཨ་ནི་སྲས་གྲྭ་པ་བསམ་འགྲུབ་ཀྱིས་སྣང་ས་འོད་འབུམ་གཏོར་མེད་འགྲོ། ཉེས་རྡུང་བཏང་མེད་འགྲོ། ཁོ་སེམས་ཞེ་པོ་ཞིག་སྐྱོ་པོ་ཆགས་འདུག་ག་གྲྭ་པ་གཞན་དག་ཤག་ནང་ལ་ཡང་ཆོས་ར་འགྲོ་འགྲོ་རེ་བྱས་བྱས་ཤག་ནང་ལ་ཡང་ཡོང་ག་ཞིག་འདུག་ཁོ་ཡི་གེ་ཞེ་པོ་ཅིག་ངུ་གི་བསྡད་ཤག་ས། འོན་ཏེ་འོན་ཟེར་ནས་སྐད་ཆ་ཅིག་ངུ་གི་བསྡད་ཤག་ས། ག་རེ་བྱས་སོང་ཟེར་དུས་དོ་སྣང་ས་གཏོར་སོང་ཟེར་ཟེར་བ། འོ་ད་དེ་སུ་འདྲ་རེད། ད་སེམས་ནང་ལ་ཡང་བདེན་པ་བདེན་སྡུག་རང་གི་བསམ་བློ་སོ་སོ་ལེན་ཡོང་གི་བསྡད་ཀྱི་ཡོད་རེད་པ། ད་དཔེ་བཤད་བྱས་ན་འདིར་ལྟད་མོ་ཞིག་བསྟན་གྱི་ཡོད་པ་ཆ་བཞག་དེ་གི་རས་ཐམས་ཅད་རས་ལ་ལྟད་མོ་ཞིག་བསྟན་གྱི་ཡོད་པ་ཆ་བཞག་ལྟད་མོ་དེ་ནང་ལ་སོ་སོའི་དགའ་ས་སྔོག་བྱས་ང་སྔོག་གི་མི་གཅིག་བྱས། ངས་མ་དགའ་ས་སྡུག་ཅག་གི་མི་གཅིག་བྱས་བྱས་སྡུག་ཅག་དེ་ང་དགའ་ས་སྔོག་གི་མི་དེ་བསད་སོང་ན་ལམ་སང་ཚལ་ཐོག་ཏུ་ཁྱེར་བྱས་ཡིག་ལ་ཞུ་གི་བསྡད་པ་ཡིན་ན་དེ་ལྐུགས་པ་རེད་པ། བསད་ཡ་ཡོད་མ་རེད། སྒྱུ་མའི་སྐྱེས་བུ་བསད་ཡ་མ་རེད། ད་དེ་ཕི་ནས་གཅིག་པིང་ཤོག་དང་འཕྲུལ་འཁོར་གྱི་རྫས་ཀྱི་རིགས་མང་པོ་ཅིག་ཚང་བྱས་དེའི་སྟོབས་ཀྱིས་ཁྱེད་རའི་སྣང་བ་དེ་འདྲ་ཞིག་ཤར་བསྡད་ཡོད་མ་གཏོགས་ཡི་གེ་རས་རས་རྐྱང་རེད། ག་གེ་ཡོད་མ་རེད། ག་གེ་ཞིག་ཡོད་མ་རེད། རས་རས་རྐྱང་རེད། ག་གེ་ཞིག་ཡོད་མ་རེད། ད་ང་ཚོའི་མི་ཚེ་དེ་འོ་དེ་འདྲའི་གི་བཟོ་འདྲ་ཅིག་རེད་ད། དེ་འདྲའི་གི་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྒྱུ་མའི་སྐྱེས་བུ་བསད་པ་ཡིན་ན་སྦྱོར་བའི་གནས་སྐབས་སུ་སྡིག་པ་ཡོད་རེད། ཁོང་ཁྲོ་དྲག་པོ་མངོན་དུ་གྱུར་ཞེ་པོ་ཅིག་བྱས་ན་སྡིག་པ་ཡོད་རེད། དངོས་གཞིའི་གནས་སྐབས་སུ་སྡིག་པ་ཡོད་མ་ག་རེ་ཟེར་ན་སྲོག་གི་བཅད་བཅད་ཡ་ཟེར་ཡོད་མ་རེད། ཁོ་རས་རས་དུས་ཀྱི་ནི་མ་གཏོགས་གལ་ཆེ་ཡ་ཡོད་མ་རེད་པ། ཨ་ནི་བརྙན་འཕྲིན་རིགས་ཅིག་མ་ཆགས་སོང་ན་སོ་སོས་ཅིག་ཕ་གི་མདུན་ལ་བཞག་ཤོག་བརྙན་འཕྲིན་དེ་བཅག་གི་དུས་ཀྱི་ནི་མ་གཏོགས་ཨ་ནི་དེ་ནས་ནི་བོད་ཁ་སོ་དང་ཤེལ་སྒོའི་སོ་འདྲ་རེད། དེ་གས་སྲོག་གི་རྒྱལ་སྤྱི་གི་ཞུ་ཡ་ཡོད་མ་རེད་པ། ཅིག་བཅག་བཞག་ན་སང་ཉིན་ཅིག་ཉོ་ག་དུས་ཁྱེར་གི་རེད་པ། དེ་རེད་མ་གཏོགས་གཞན་དག་ག་ཡོད་མ་རེད། དེ་གྱོང་རག་རོགས་སུ་ཞིག་མ་གཏོགས་ག་ཡོད་མ་རེད། སྲོག་བཅད་ནས་བཅད་ཡ་ག་ཡོད་མ་རེད། སྒྱུ་མའི་སྐྱེས་བུ་བསད་སོགས་ལ། སེམས་མེད་ཕྱིར་ན་སྡིག་མེད་དེ། སེམས་ཡོད་མ་རེད། ཁོ་སྲོག་ཡོད་མ་རེད། སྡིག་པ་ཡོད་མ་རེད། སྒྱུ་མའི་སེམས་དང་ལྡན་པ་ལ། བསོད་ནམས་དང་ནི་སྡིག་པ་འབྱུང་། ད་ཡག་པོ་ཞིག་འདུག་ག་ད་དངོས་གནས་ཀྱི་སྒྱུ་མ་རང་གཅིག་བརྙན་འཕྲིན་གྱི་ནང་ལ་མར་མཐོང་དུས་ཡག་གི་སྐྱེས་བུ་དེ་གས་བསད་དེ་འདྲ་བྱེད་ཀྱི་བསྡད་ན་དེ་ལ་སྡིག་པ་ཡོད་མ་རེད། ད་དེ་དང་འདྲ་བའི་ང་རང་ཚོ་དེ་གས་འོ་དེ་འདྲས་བསད་ཀྱི་འདུག་སོ་ཕྱིན་སྡིག་པ་ཡོད་རེད། དེ་ལ་ཕྱག་མཆོད་པ་ལ་སོགས་པ་དེ་འདྲས་ཕུལ་དེ་གས་བྱེད་ཀྱི་བསྡད་ན་ཕན་ཡོན་ཡོད་རེད། སྒྱུ་མ་ལྟ་བུའི་སེམས་ཅན་བསད་པ་ལ་ཡང་སྡིག་པ་ཡོང་དེ་གས། སྒྱུ་མའི་སེམས་ཅན་བསད་པ་ལ་སྡིག་པ་ཡོད་མ་རེད། སྒྱུ་མའི་སེམས་ལས་བྱུང་བ་མེད་ཅེས། བསོད་ནམས་དང་ནི་སྡིག་པ་འབྱུང་ཞེས། ཕྱིན་ཅི་ལོག་ཏུ་སྒྲོ་འདོགས་སྡོད་མཁན་གྱི་སྒྲོ་འདོགས་གཅིག་བྱས་བྱས་སེམས་མཁྲེགས་པོ་བྱས་ནས་འཛིན་སྡོད་མཁན་གཅིག་ཡོང་གི་འདུག་རྐྱེན་རྣམས་ཀྱིས་ནི་ཤེས་པ་རྣམས། ཀུན་རྟོག་ཏུ་ཡང་མི་འབྱུང་ངོ་ཞེས། འོ་ད་འདི་བུ་དོ་རེད་ཤག་ད་དེ་ཤག་ཤག་བྲིས་པ། རྣམ་གཉིས་མཐོང་ཞེས། དེ་ལ་འཇིག་རྟེན་ཕལ་པ་ནི་རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད་གསུངས་པ། འཇིག་རྟེན་ཕལ་པ་ཟེར་དུས་ང་ཚོ་ཅིག་ཕྱི་དཔལ་འབྱོར་རྐྱང་རྐྱང་། ཕྱི་དངུལ་དང་ཏོག་གོ་ས་རེད། དཔལ་འབྱོར་རེད། གཉེན་ཉེ་དུ་རེད། དེ་འདྲས་རྐྱང་རྐྱང་གཅིག་ལ་ཡང་བློ་བཞག་དུས་ཀྱི་རིགས་གཅིག་བྱས་བྱས་འཇིག་རྟེན་པ་བྱས་ནས་ང་ཚོ་དེ་འདྲས་ཀྱི་རིགས་གཅིག་འདུག་ཨ། ཕྱིའི་དཔལ་འབྱོར་རེད། གཉེན་ཉེ་དུ་རེད། ད་ག་ནང་བཞིན་གྱི་ཅིག་གཡོག་པོ་ལ་སོགས་པ་དང་དེ་ཚོ་བྱུང་ན་བདེ་སྐྱིད་ཡོང་གི་ཡོད་པའི་བཟོ་གཅིག་དང་། དེ་གས་མེད་ན་ནི་བདེ་སྐྱིད་ཡོང་གི་མེད་པའི་བཟོ་བསམ་བློ་བཏང་བྱས། ད་གང་ལྟར་མི་ཚེ་འདི་ལ་གསོན་པོ་སྡོད་ཡ་ཟེར་ནི་ཡང་མི་འདུག་བདེ་སྐྱིད་སྒྲུབ་ཡ་ཟེར་ནི་ཡང་མི་འདུག་དེ་འདྲས་ཀྱི་རྒྱུ་མཚན་གཅིག་རང་དང་བློ་བཞག་ས་གཅིག་རང་ཡོད་དེ་འདྲ་དེ། ཕྱིའི་གཅིག་གི་ཟ་རྒྱུ་འཐུང་རྒྱུ་དང་དཔལ་འབྱོར་ལོངས་སྤྱོད་ལ་ཡང་ད་བསམ་བློ་བཏང་བྱས་འགྲོ་མཁན་གྱི་དེ་འདྲས་ཀྱི་འཇིག་རྟེན་ཕལ་པ་ཟེར་གཅིག་འདུག་ཨ། ད་དེའི་གྲས་ཀ་དེ་ཕྱིའི་ཟ་རྒྱུ་འཐུང་རྒྱུ་དང་དངུལ་དང་དཔལ་འབྱོར་ལོངས་སྤྱོད་ཏོག་གོ་ས་གཅིག་པོ་ཙམ་མ་ཡིན་པ། ནང་བསམ་བློ་འགྲོ་སྟངས་གཅིག་དང་བསམ་བློ་གཏོང་སྟངས་གཅིག་གི་སྟེང་ནས་ང་ཚོ་སྐྱིད་མ་སྐྱིད་ཀྱི་རྣམ་གཞག་ཅིག་ཡོད་དང་ཟེར་མཁན་གྱི་དེ་འདྲས་ཀྱི་བསམ་བློ་གཏོང་སྟངས་ཀྱི་རིགས་གཅིག་ཡོད་དེ་འདྲ་དེ། ཕྱིའི་དཔལ་འབྱོར་རྐྱང་རྐྱང་ལ་བརྩིས་དུས་ཉིད། དངུལ་རྐྱང་རྐྱང་ལ་བརྩིས་དུས་ཉིད་དེ་ལ་ཡང་གནོད་ཀྱི་འདུག་ག་ཟིལ་གྱིས་གནོན་གྱི་འདུག་ག་ར་སྤྲོད་གཏོང་ཡག་འདུག་ག་རྒྱུ་མཚན་ཤོད་ས་འདུག་ག་ཁོས་རྒྱུ་མཚན་བཤད་པ་ཡིན་ན་ཕྱིའི་དཔལ་འབྱོར་རྐྱང་རྐྱང་ལ་བསམ་བློ་བཏང་བྱས་དུས་ཉིད་དེ་ལན་ཐེབས་ཡག་མི་འདུག་ག་ད་འདི་གནོད་ཟེར་ཡག་དེ་ཡང་ང་ཚོས་འཛིན་མེ་མདའ་ཁྱེར་བྱས་གནོད་ཡག་གི་སྐད་ཆ་མ་རེད་ད། རྒྱུ་མཚན་བཤད་ར་སྤྲོད་བཏང་གསལ་བཤད་བྱས་བསྡད་པའི་ཁ་ཐུག་ལ་ལན་སྤྲོད་འདུག་ག་ཁོས་ག་གེ་གི་ལན་ཐེབས་ཀྱི་མ་རེད་ཟེར་ནས་ང་ཚོ་སྐད་ཆ་དེ་ཡོང་བསྡད་ཀྱི་འདུག་ག་དཔེར་ན་ཕྱིའི་གཅིག་དཔལ་འབྱོར་རྐྱང་རྐྱང་གཅིག་དང་ཕྱིའི་དངུལ་རྐྱང་རྐྱང་མ་གཏོགས་བསམ་རྒྱུ་མེད་དུ་འགྱོ་གི་མི་དེ་ལ་ཡིན་ཡང་དངུལ་གཅིག་པོ་ཙམ་མ་ཡིན་པའི་ནང་བསམ་བློའི་སྟེང་ནས་གཅིག་གི་ནང་ཆོས་ཀྱི་འགྲོ་སྟངས་ཡོད་དུ་འགྱོ། དཔེར་ན་ང་ཚོ་སྤྱོད་འཇུག་འདྲ་འདྲ། བློ་སྦྱོང་དོན་བདུན་མ་འདྲ་འདྲ། ལག་ལེན་སོ་བདུན་མ་འདྲ་འདྲ། ལམ་སྒྲོན་འདྲ་འདྲ། དེ་འདྲས་ཀྱི་གཅིག་གི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་འགྲོ་སྟངས་ཀྱི་སྟེང་ནས་བསམ་བློ་ཞོག་སྟངས་ཀྱི་ཐོག་ལ་ཡང་ཐབས་ཤེས་ཤེས་མཁན་གཅིག་དང་སེམས་ཀྱི་རིམ་པ་ལག་ལེན་སྐྱེལ་སྟངས་ཀྱི་ཤེས་མཁན་གཅིག་ངོས་ནས་བསམ་བློ་བཏང་འདུག་ད་དེ་ཁོ་ཕོ་ར་སྤྲོད་བྱས་འདུག་ག་དཔེར་ན་ང་ཚོ་ལ་ཡོད་དུས་རྒྱུན་དུ་དངུལ་དང་ཏོག་གོ་ས་གཅིག་པོ་ལ་སེམས་བཞག་བྱས་སྡོད་མཁན་གྱི་མི་དེ་ནམ་ཞིག་ན་རྐུབ་བཀྱག་ཤོར་དངུལ་མེད་པ་ཆགས་བསྡད་པའི་ཁ་ཐུག་ལ་དེ་དང་ཁ་སྟབས་སྐྱོ་པོ་ཞེ་པོ་ཆགས་བསྡད་འདུག་ག་དེ་དག་ཕར་བཞག་ན་དཔེ་སེམས་མེད་ཞོག་ས་མེད་དུ་འཇོག་སོ་ཆགས་བྱས་དཔེ་སྟོང་པ་སྟོང་རྐྱང་སོ་ཆགས་བྱས་སྡོད་ཡ། ཨ་ནི་མི་རིགས་ཁག་ཅིག་དཔེར་ན་དགའ་བའི་སྡུག་བསྔལ་ན་བའི་སྡུག་བསྔལ་ཟེར་བསམ་བློ་བཏང་ཡོང་པའི་ཁ་ཐུག་ལ་ཡང་ན་ཚ་སྡུག་ཅག་དེ་དཔེར་ན་ཅིག་ང་ཚོ་ཅིག་ཊི་བི་ན་ཚ་སོགས་དང་ཀེན་སར་གྱི་ན་ཚ་སོགས་སྡུག་ཅག་ཞེ་པོ་དེ་འདྲ་སྐྲན་གྱི་ན་ཚ་སོགས་ལ་སྡུག་ཅག་འདྲ་ཡོད་ན་ཁོའི་མདུན་ལ་ཅིག་ཤོད་མ་ནུས་པ་སྡོད་ཡག་སོ་འདྲ། ད་དེ་བཤད་ན་ནི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མ་རེད། བཤད་པ་ཡིན་ན་གནམ་སྔོན་པོ་ལ་ཐོག་བརྒྱབ་པའི་སོ་ཆགས་བྱས་ཤོད་མ་རིག་ཅིག་བཤད་སོ་པའི་སོ་བོད་དེ་འོ་ནི་སིང་ཆགས་བྱས། ཨ་ནི་ད་ལྟ་ན་ཚ་ན་བསྡད་པའི་སྒང་ལ་བསམ་བློ་ནང་ལ་ཞེད་སྣང་རེད། དངངས་སྐྲག་རེད། སེམས་སྡུག་རེད། དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ན་ཚ་སྡུག་འགྲོ་བསྡད་ཡག་སོ་བྱས། ཨ་ནི་ཁོ་ཤི་མ་རིང་པོ་ནས་ཤི་བསྡད་ཡག་སོ་འདྲ་དེ་འདྲས་ཆགས་བསྡད་ཡག་སོ་འདྲ་ཡོང་བསྡད་ཀྱི་འདུག་ག་དེ་འདྲས་ཀྱི་གཅིག་དངུལ་མ་གཏོགས་བསམ་རྒྱུ་མེད་དུ་འགྱོ་བའི་རྐུབ་བཀྱག་མ་གཏོགས་བསམ་རྒྱུ་མེད་དུ་འགྱོ་གོ་ས་མ་གཏོགས་བསམ་རྒྱུ་མེད་དུ་འགྱོ་གི་མི་དེ་གྲས་ཀ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡིད་ཆེས་ཡོད་དུ་འགྱོ་གོ་བ་ཕྲན་བུ་ཡོད་དུ་འགྱོ་གི་མི་གཅིག་གིས་གཅིག་དངོས་གནས་འགག་རྩ་ལ་ཐུག་ཡོད་མེད་ཁ་ཐུག་ལ་དངུལ་གྱིས་ཕན་གྱི་མ་རེད་དང་དཔལ་འབྱོར་གྱིས་ཕན་གྱི་མ་རེད། རྐུབ་བཀྱག་གིས་ཕན་གྱི་མ་རེད། སེམས་ཀྱི་འགྲོ་སྟངས་ཀྱི་ཐོག་ལ་ཡང་ཆོས་ཤེས་མ་དགོས་རེད། ལག་ལེན་འགྲོ་སྟངས་ཤེས་མ་དགོས། སེམས་འགྲོ་སའི་ལམ་ཁ་ཅིག་བཙལ་དགོས་དང་བྱས་ནས་ད་ལྟ་ཁྱེད་རང་གི་རྐང་པ་འགྲོ་སའི་ལམ་ཁ་མ་གཏོགས་རྩ་བ་ཉིད་ནས་བཙལ་གྱི་མི་འདུག་ག་ད་ཉི་མ་གཅིག་རྐང་པ་འགྲོ་སའི་ལམ་ཁ་དེ་ལ་སེམས་ཐར་གྱི་མ་རེད་ད། སེམས་འགྲོ་སའི་ལམ་ཁ་ཅིག་བཙལ་དགོས་དང་བྱས་འདུག་སེ་ལབ་འདོད་འདུག་ད་ཁོ་ཚོས་ག་གེ་ཅིག་ཕན་ཐོགས་མི་འདུག་ག་དཔེར་ན་ཁོ་རང་ཚོ་ལ་ཡང་མྱོང་བའི་ཐོག་ནས་ཁོ་རང་ཚོས་བཤད་སྡོད་ཡ་འདྲ་ཡོང་བསྡད་ཀྱི་འདུག་ག་དཔལ་འབྱོར་གྱི་བདག་པོ་ཆགས། དངུལ་གྱི་དཔེ་ཁྲི་འབུམ་མང་པོ་བདག་པོ་ཆགས་དུས་ནས་ལས་སྐྱིད་པོ་ཟེར་མཁན་མི་འདུག་ག་ཟེར་ནས་ཁོ་རང་ཚོ་དེ་འདྲ་བཤད་བྱས་སྡོད་ཡ་ཅིག་འདུག་ག་ད་དེ་འདྲའི་གི་རིགས་དེ་ལ་ཡང་འཇིག་རྟེན་ཕལ་པ་མི་དཔེ་གཅིག་ཆུ་ཚད་ཞེ་པོ་མེད་དུ་འགྱོ་དཔེ་དངོས་གནས་མ་ཤི་མི་ལུས་བླངས་དུ་ཡོད་རེད་དེ། བསམ་བློ་ནང་ལ་བ་ཕྱུགས་ནང་བཞིན་བྱས་ནས་དཔེ་དངུལ་མ་གཏོགས་བསམ་རྒྱུ་མེད་དུ་འགྱོ་གི་མི་དེའི་རིགས་དེ་ལ་ཡང་ང་ཚོ་ཐེག་པ་ཆེན་པོའི་ཆོས་ལ་དད་པ་ཡོད་དུ་འགྱོ་ཡིད་ཆེས་ཡོད་དུ་འགྱོ་གཅིག་གིས་ཕར་ར་སྤྲོད་དུ་ལངས་འདུག་ག་གསལ་བཤད་རྒྱག་འདུག་ག་ང་ཚོས་ཕར་སྐད་བཤད་ན་ཁོས་ལན་ཐེབས་ཀྱི་མི་འདུག་ག་དངུལ་གཅིག་པོ་གིས་སེམས་སྐྱིད་མ་སྐྱིད་ལ་ཕན་གྱི་མ་རེད་ད་ཟེར་ནས་ང་ཚོས་འདི་ལབ་པ་ཡིན་ན་ཁོས་ལན་རྒྱག་མི་འདུག་ག་དེ་སོང་ཙང་དེ་ལ་འཇིག་རྟེན་ཕལ་པ་ནི་རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། འཇིག་རྟེན་ཕལ་པ་ལ་ཡང་རྣལ་འབྱོར་པ་བསམ་བློ་གཏོང་རྒྱུ་ཡོད་དུ་འགྱོ་དེ་གིས་གནོད་ཡོང་གི་ཡོད་རེད། ཟིལ་གྱིས་གནོན་ཐུབ་ཀྱི་རེད། འགྲེལ་བཤད་རྒྱག་ཐུབ་ཀྱི་རེད། རབ་བཏགས་བཏང་ཐུབ་ཀྱི་རེད་ཟེར་བྱས་དེའི་དོན་དག་འདིར་དང་འདིས་ཕན་གྱི་མ་རེད་ད་ཟེར་ནས་ཨ་ནི་ཁོ་ག་གེ་ལབ་ཡ་མེད་པ་ཆགས་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད་གསུངས་པ་རེད། ད་རྣལ་འབྱོར་པ་ནང་ཕན་ཚུན་ཡང་དཔེར་ན་བློ་ཁྱད་ཀྱི་དབང་གིས་བློ་གཅིག་ཡ་ཆུ་ཚོད་མཐོ་དམན་གྱི་དབང་གིས་དཔེར་ན་ང་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ཕྱི་དོན་ཟེར་ཁས་བླངས་པ་རེད། ང་ཚོ་བསམ་བློ་ནང་ལ་ཡོད་དུ་འགྱོ་གི་བདེ་བ་སྡུག་བསྔལ་ཡོངས་རྫོགས་ལ་ཁོང་གི་བདག་པོར་འདི་གང་ཐུག་གི་ཡོད་རེད་ཟེར་ན་དུས་དུའང་སེམས་ལ་ཐུག་བསྡད་ཀྱི་ཡོད་རེད་ཟེར་ནས་སྐད་ཆ་དེ་ཡིན་པ། ད་སེམས་དེ་ཡུལ་ཅན་འཛིན་པ་ཟེར་ནས་ཤེས་པ་ཆགས་བསྡད་ཀྱི་ཡོད་རེད། དེ་གང་ཐུག་གི་ཡོད་རེད་ཟེར་ན་དུས་དུའང་ཡུལ་གཟུང་བ་ལ་མར་ཐུག་གི་ཡོད་རེད་ཟེར་བྱས། དེ་རིང་འདིར་སེམས་མ་སྐྱིད་པོ་ཡོང་དགོས་ཡག་གི་རྒྱུ་མཚན་ཞིག་ག་རེ་ཆགས་རེད་ཟེར་ན་དུས་དུའང་མིག་གི་མདངས་ལ་ཡང་མིག་ལ་མཐོང་ཡག་གི་ཅིག་གནས་ཚུལ་དེ་འདྲ་དེ་ལྟ་བུ་ཞིག་བྱུང་བ་ལ་བརྟེན་ནས་དེ་རིང་ང་ཚོ་སེམས་མ་སྐྱིད་པ་ཆགས་པ་རེད། ཁྱེད་རང་གིས་ཅིག་གནས་ཚུལ་དེ་མིག་གིས་མཐོང་དུ་མེད་ན་ཁྱེད་རང་སེམས་མ་སྐྱིད་པ་ཆགས་ཀྱི་མ་རེད། ཨམ་ཅོག་གོ་དུ་མེད་ན་སེམས་མ་སྐྱིད་པ་ཆགས་ཀྱི་མ་རེད། ད་ཁྱེད་རང་གིས་མིག་གིས་མཐོང་ཨམ་ཅོག་གོ་ད་ནི་ཁྱེད་རང་སེམས་མ་སྐྱིད་པ་ཆགས་པ་ད་ཟེར་བྱས། ཨ་ལེ་དེ་རིང་ང་སེམས་འཁྲུག་དགོས་ཡག་གི་རྒྱུ་མཚན་རེད་དེ། ངས་སྐད་ཆ་དེ་འདྲ་ཞིག་ཨམ་ཅོག་གོ་བ་རེད། གནས་ཚུལ་དེ་འདྲ་ཞིག་མིག་གིས་མཐོང་བ་རེད། དེ་རྐྱེན་བྱས་སོང་བསམ་བསམ་བྱས་ང་རང་ཚོས་ནམ་རྒྱུན་ཅིག་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་ལ། བྱེ་བྲག་སྨྲ་བ་དང་མདོ་སྡེ་པས་ད་ག་ནང་བཞིན་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ད་དངོས་གནས་བྱས་ན་ཨམ་ཅོག་གོ་བ་དེ་དང་མིག་གིས་མཐོང་བ་གཅིག་པོ་གིས་སེམས་མ་སྐྱིད་པ་ཆགས་ཀྱི་ཡིན་ན་མིག་གིས་མཐོང་ཚད་ལ་གང་སེམས་འཁྲུག་དགོས་ཡ་གཅིག་དང་ཨམ་ཅོག་གོ་ཚད་ལ་གང་སེམས་འཁྲུག་དགོས་ཡ་གཅིག་རེད་དེ། ཨ་ནི་ཨམ་ཅོག་གི་སྐད་ཆ་གོ་བ་གཅིག་པུ་གཅིག་རྐྱང་རེད་དེ། ཁ་ཤས་སེམས་འཁྲུག་གི་ཁ་ཤས་སེམས་འཁྲུག་གི་མི་འདུག་ཁ་ཤས་ཁོང་ཁྲོ་ཟ་གི་འདུག་རེད། ཁ་ཤས་ཁོང་ཁྲོ་ཟ་གི་མི་འདུག་ཨ། ད་ག་ནང་བཞིན་གནས་ཚུལ་དེ་མིག་གིས་མཐོང་བ་གཅིག་པུ་གཅིག་རྐྱང་རེད་དེ། ཁ་ཤས་སེམས་མར་མནན་བྱས་སོ་སོའི་ཞི་བདེ་དེ་མ་བརླག་པ་བྱས་བྱས་ད་དུང་སེམས་ལྷོད་ལྷོད་བྱས་སྡོད་ཡ་གོ་སྐབས་ཅིག་རག་གི་འདུག་ཁ་ཤས་མིག་གིས་འདུག་མཐོང་མ་ཉིད་ནས་ཆ་ཚང་འཁྲུག་བྱས་ཐེ་ཚོམ་དགུ་ཟིང་བྱས་ནས་ཁོང་ཁྲོ་ཞེ་པོ་ཅིག་ལངས་བྱས་སྡོད་ཡ་ཅིག་ཡོང་གི་འདུག་ཨ། དེ་སོང་ཙང་ང་ཚོས་བསམ་བློ་ཅིག་བཏང་དུས་དང་མིག་གིས་མཐོང་བ་གཅིག་པོ་ཁེ་འདུག་ ད་མིག་གིས་མཐོང་དགོས་པ་དེ་ག་ནས་བྱུང་བ་རེད། མིག་ཤེས་ཁོ་རང་གིས་བྱུང་བ་རེད། མིག་གིས་མཐོང་སའི་གཟུགས་དེ་དེ་ནས་བྱུང་བ་རེད་ཟེར་ལབ་ཡོང་དུས་ད་མིག་གིས་མཐོང་སའི་གཟུགས་དེ་དེ་ནས་བྱུང་བ་རེད་ཟེར་ནས་དེ་ལབ་ཀྱི་ཡོད་རེད། ཕར་ཕྱོགས་དེ་གཟུགས་དེ་མེད་པ་ཡིན་ན་ང་ཚོ་མིག་གིས་གཟུགས་མཐོང་དགོས་ཡ་ཡོད་མ་རེད། གཟུགས་དེ་ཡོད་ཙང་མིག་གིས་དེ་མཐོང་བ་རེད། མིག་གིས་དེ་མཐོང་ཙང་སེམས་ནང་ལ་མ་སྐྱིད་པ་སླེབས་རེད། སེམས་ནང་ལ་མ་སྐྱིད་པ་སླེབས་དགོས་ཡ་གི་མཛུབ་གུ་བཙུགས་ས་གི་དང་པོར་དེ་ག་པར་བཙུགས་ཀྱི་ཡོད་ཟེར་ན་གཟུགས་དེ་བཙུགས་ཤོག་ཀྱི་རེད། དེ་གི་བུམ་པ་ཀ་བ་རི་བོང་ཁ་ཉིན་ལ་སོགས་པ་དེ་ག་ལ་ཕར་བཙུགས་ཤོག་ཀྱི་རེད། གཟུགས་དེ་ག་ནས་བྱུང་བ་རེད་ཟེར་ལབ་དུས་དང་ཁོ་རའི་ཚོགས་པ་ན་ཡོད་དུས་འཇོག་གི་རྡུལ་ཕྲན་དེ་འདྲ་དེ་ལྟ་བུ་ཅིག་བསགས་པ་ལ་བརྟེན་ནས་ཕྲ་རབ་ཀྱི་རྫས་རྡུལ་ཕྲ་མོ་འདྲ་མ་འདྲ་དེ་འདྲས་ཀྱི་རྣམ་པའི་སྣ་ཚོགས་བསགས་པ་ལ་བརྟེན་ནས་ཡོང་བསྡད་ཡ་ཞིག་དེ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོས་དཔེ་ཆ་ནང་ལ་ཡང་རྡུལ་ཕྲ་མོ་ཟེར་འདྲ་དང་ཕྲ་གཟུགས་ཟེར་འདྲ་ཞིག་བཤད་བསྡད་ཀྱི་ཡོད་རེད། ཕྲ་མོ་ཞེ་པོ་ཅིག་ལ་ཕར་དལ་བྱས་དེ་འདྲས་ཅིག་གི་ཐོག་ནས་ཅིག་ལས་སྟངས་ཤིག་ཡོང་བསྡད་ཀྱི་ཡོད་རེད། དོན་ངོ་ཐོག་བསམ་བློ་བཏང་དུས་ད་སེམས་ནང་ལ་སྐྱིད་མ་སྐྱིད་དེ་གི་ཆ་ཚང་ལ་གང་ག་པར་ཐུག་བསྡད་ཡོད་ཟེར་དུས་ཕྱིའི་ཡུལ་གཟུགས་སོགས་དེ་ལ་ཐུག་བསྡད་ཡོད་རེད་ཟེར་ནས་མཛུབ་གུ་ཕྱི་ལོགས་ལ་ཕར་བཙུགས་བྱས་བསྡད་ཀྱི་ཡོད་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་དེ་ཚོ་ཕར་བཙུགས་བྱས་བསྡད་ཀྱི་ཡོད་རེད། ཨོ་ཝའོ། བེ་བཟང་གར། བེ་མ་སི།